ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་443་དེ་གཅིག་གཟིགས་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་443་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་བཞི་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ད་ང་ཚོ་ཕེ་ད་ལྟ་ར་ཤི་ཡའི་ནང་ལོགས་ད་དེ་རིང་ང་ཚོ་ག་ད་གནམ་གྲུ་གི་ཚོར་ག་ད་བརྡབ་སྐྱོན་ཤོར་བྱས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤོན་དེ་ག་ད་ད་ག་ད་ཤི་ཚར་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་མདང་དགོང་ད་དེ་རིང་གི་ག་ད་ད་ཉིན་མོ་དེ་དེ་རིང་ང་ཚོ་ག་རེ་ཟེར་ན་ད་དེ་པུར་ཀོ་ཤོན་གྱི་དེ་རིང་ང་ཚོ་ད་ཕུང་པོ་གང་ལྟར་དུར་མཆོད་བྱེད་ཀྱི་ད་དེ་རིང་གང་ལྟར་མྱ་ངན་གྱི་ཉིན་མོ་བཟོ་འདྲ་ཡིན་ནའང་རེད། ཡང་མ་གང་ལྟར་དེ་ཕུང་པོ་གང་ལྟར་ད་ཞུགས་འབུལ་བྱེད་དེ་རིང་གང་ལྟར་ད་ཉིན་མོ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ད་དེ་འདྲ་ད་ལས་དེ་འདྲ་པུར་ཀོ་ཤོན་གྱི་དེ་རེད་ད་ང་ཚོ་ཕུང་པོ་དུར་མཆོད་བྱེད་དེ་སྒང་ལ་ཨ་ནི་ད་དེ་འདྲ་ང་ཚོ་ར་ཤི་ཡའི་གཞུང་གི་ངོས་ནས་ལྟ་སྟངས་ག་རེ་ཡོད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་གི་ཉིན་མོ་དེ་ལ་དེ་འདྲ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཡང་དེ་རེད་གང་ལྟར་མྱ་ངན་གྱི་ཚུལ་དང་དེ་ལ་གང་ལྟར་ད་འགྲོ་གི་རེད་འགྲོ་གི་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་བཤད་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ཡང་དེ་ད་དེ་རིང་རང་དེ་ད་ང་ཚོ་སྤྱི་ཟླ་དེ་ད་བརྒྱད་པ་གི་དེ་ད་ཚེས་30་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ང་ཚོ་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་དེ་རིང་ཨ་ཧྥི་རི་ཀ་གི་རྒྱལ་ཁབ་དེ་ད་གེ་བོན་ལབ་ཀྱི་འདུག་བ། འོ་དེའི་རྒྱལ་ཁབ་དེ་ནང་ལ་ཡང་དེ་ད་ང་ཚོ་དམག་མི་གི་དེ་རིང་གཞུང་ཟིན་མེད་དེ་རིང་ཡང་གནས་ཚུལ་གང་ལྟར་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ཡང་དེ་རིང་དུ་བ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་ཧྥི་རི་ཀ་ལུང་པ་ནང་ལ་དེ་རིང་ད་གང་ལྟར་དམག་མི་གང་ལྟར་དབང་ཆ་བཟུང་མེད་གང་ལྟར་དེ་གང་ཚོ་དེ་གནས་ཚུལ་གྱི་བཟོ་འདྲ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་བ། འོ་དེ་ཚོ་སྐོར་ལ་ཡང་ཏིས་གང་ལྟར་ད་ཡག་པོ་འདྲ་ཅིག་གོ་ཚོད་ཡས་ཀྱི་ཆེད་དུ་ཨ་ནི་ད་དེ་རིང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བྱས་ཡོད་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཡང་མདང་དགོང་དེ་ད་ང་ཚོ་སྤྱི་ཟླ་བརྒྱད་པ་གི་ཚེས་དེ་ད་29་གི་ཉིན་དེ་ལ་ཨ་ནི་ད་དེ་ད་ང་ཚོ་རྒྱ་ནག་གཞུང་གི་ངོས་ནས་དེ་རེད་ད་ང་ཚོ་ག་ད་རྒྱ་ནག་གི་གང་ལྟར་དེ་རིང་གི་གསལ་བསྒྲགས་ཀྱི་ཟུར་བ་ཞིག་གང་ལྟར་ཅིག་བསྟན་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གསལ་བསྒྲགས་ཅན་དེ་ད་ང་ཚོ་ག་ཟེར་ན་དེ་ད་ལྟ་2023་གི་ནང་ལ་དེ་རིང་གང་ལྟར་རྒྱ་ནག་གི་བསྟན་རྒྱུ་དེ་རིང་གང་ལྟར་ད་གསལ་བསྒྲགས་གསར་ཤོས་འདྲ་བོ་ཅིག་གང་ལྟར་ཡིན་ལབ་རེད་བ། འོ་དེའི་གསལ་བསྒྲགས་དེ་ནང་ལ་ཨ་ནི་ད་ད་ལྟ་རྒྱ་གར་གྱི་ཡིན་ལབ་པས་དེ་རེད། ད་རྒྱ་གར་གྱི་གང་ལྟར་ས་ཆ་ག་ལ་གང་འཚམ་ཅིག་ད་གང་ལྟར་དེའི་གསལ་བསྒྲགས་ནང་རྒྱ་ནག་གི་ངོས་ནས་ཅིག་བཅུག་བཞག་རེད་བ། ད་དེའི་ཤུགས་ལ་གང་ལྟར་དེའི་ས་ཆ་དེ་ཚོ་གང་ལྟར་རྒྱ་ནག་གི་ཡིན་མདོག་མདོག་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་དེའི་ཕྱི་ལ་གང་ལྟར་ད་རྒྱ་གར་གྱི་ནང་ལ་ད་དེའི་གསལ་བསྒྲགས་ནང་ལ་རྙོག་དྲ་ཞེ་པོ་ཞིག་གང་ལྟར་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བྱས་ད་དེ་རིང་འདི་ལ་ད་ང་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཡང་ང་དེ་རིང་འདི་ལ་ཏིས་ག་ད་སྐད་ཆ་གསལ་བོ་བཟོ་བ་ཞིག་ག་རེ་བཟོ་འདུག་ལབ་ན། ཨ་ནི་ད་འདི་ད་ལྟ་དེང་སང་དེ་ད་ངས་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་གིས་ད་ང་ལ་དེ་འདྲ་གི་ད་བསམ་ཚུལ་གི་བཟོ་བ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་འདི་ད་ལྟ་རྦད་དེ་ཁྱེད་རང་གི་བརྙན་ཐུང་ཚོ་རྦད་དེ་རིང་དྲགས་ཀྱི་འདུག་ཟེར་བ། ཨ་ནི་གལ་སྲིད་ཁྱེད་རང་གི་རིང་པོ་ཞེ་པོ་ཟེར་བ་ན་ཨ་ནི་ང་ཚོ་ལ་ལྟ་ཡས་ཀྱི་དུས་ཚོད་བཟོ་ར་མེད་མདོག་མདོག་ཡིན་ནའང་རེད། ཡང་མ་ང་ཚོ་ལྟ་ཡས་ལ་ཉོབ་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་གྱི་བཟོ་འདྲ་ག་ལ་གང་འཚམ་ཅིག་སླེབས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་ང་ད་འགྲེལ་བཤད་བཟོ་འདྲ་ག་རེ་བྱེད་ལབ་ན། ད་སྤྱིར་བཏང་དེ་ད་ཁྱེད་རང་ཚོ་གསལ་བོ་ནང་ལྟར་གྱི་ད་དེ་བདེན་པ་རེད། ད་ངས་དེང་སང་བརྙན་ཐུང་དུས་གང་ལྟར་རིང་པོ་འདྲ་ཅིག་བཟོ་ཡི་རེད་བ། ད་ནི་ངས་རིང་པོ་བཟོ་ཡ་དེ་ཡང་ང་རྦད་དེ་དགའ་དྲགས་ཡ་ད་ང་ལ་དུས་ཚོད་ཕ་ལ་རྦད་དེ་མང་དྲགས་བྱས་ཚེ་ཆུ་དར་གས་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་ད་ངས་བརྙན་ཐུང་རིང་པོ་བཟོ་དགོས་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ངེད་ཀྱི་གང་ལྟར་ད་བརྙན་ཐུང་གཅིག་གི་ནང་ལ་ཨ་ནི་ད་གང་ལྟར་ད་ཉི་མ་གཅིག་གི་ནང་ལ་ད་གནས་ཚུལ་གསར་བ་ག་རེ་ཡོང་རྒྱུ་ཚང་མ་དེའི་ནང་ལ་བཤད་ཐབས་ཤེས་བྱེད་ཡོད། ད་རྡོག་རྡོག་ཤོད་ན་གང་ལྟར་ད་ནས་ང་ཚོ་ཉིན་གུང་ཡིན་ནའང་རེད། ཡང་མིན་ན་ང་ཚོ་མཚན་མོ་རྡོག་རྡོག་ཤོད་ན་གང་ལྟར་ཆུ་ཚོད་24་གི་ནང་ལ་ད་གནས་ཚུལ་གལ་ཆེ་ག་རེ་ཡོང་རྒྱུ་ཚང་མ་ངས་འདི་ནང་བཤད་ཡོད་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་འདི་ད་བརྙན་ཐུང་རིང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་སྤྱིར་བཏང་དེ་འདྲ་ག་རེ་ཟེར་ངས་དེ་འདྲ་ད་དེ་འདྲའི་གནས་ཚུལ་གཅིག་རང་གི་སྒང་ལ་དེ་འདྲ་གི་བརྙན་ཐུང་ཟེར་ན་ཁོ་བླུག་མ་ཐུབ་གལ་ཡོད་མ་རེད། ཕལ་ཆེར་སྐར་མ་5-6་ཅིག་ཡང་མིན་ན་སྐར་མ་10་ཅིག་ཟེར་ནས་ཁོ་བླུག་ན་བླུག་མ་ཐུབ་ཨེ་གལ་ཡོད་མ་རེད། དེ་ན་དེ་དཀའ་ངལ་ག་རེ་འདུག་ལབ་ན། ཨ་ནི་ངས་ཉི་མ་གཅིག་གི་ནང་ལ་བརྙན་ཐུང་གསུམ་བཞི་དེ་བླུག་པ་ཡིན་ན། ཨ་ནི་ངས་དེ་ལྟར་བརྙན་ཐུང་གཟིགས་མཁན་མང་པོ་ཞིག་ལ་ད་ཧ་གོ་རང་གོ་གི་མི་འདུག་ཁྱེད་རང་གིས་བརྙན་ཐུང་ག་རེ་བླུག་གི་རེད། ཨ་ནི་དེ་རག་གི་མི་འདུག་ལབ་མཁན་དེ་འདྲ་ང་ལ་ཞེ་པོ་བསམ་ཚུལ་སླེབས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་ལྟར་ཉི་མ་གཅིག་གི་ནང་ལ་གང་ལྟར་བརྙན་ཐུང་རིང་པོ་ཆགས་ཡིན་ན་གང་ལྟར་ ཚང་མ་གཅིག་ནས་བཤད་ཐབས་ཤེས་བྱེད་རོགས། ཨ་ནི་གཅིག་ནས་བཤད་བ་ན་ཨ་ནི་ངའི་བརྙན་ཐུང་ངས་ཚང་མ་ཡིན་ཁོ་ལམ་སང་ཕར་རག་བདེ་བོ་ཡོད་རེད་བ། འོ་དེ་འདྲ་སོང་ངས་བཤད་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ངས་ག་རེ་ཟེར་ད་དེ། ད་ལྟ་ང་ཚོ་དེ་རེད་རྒྱལ་སྤྱིའི་གི་གསར་ཁང་ད་ལྟ་BBCཡིན་ན་རེད་ཡམ་སྤྱིར་བཏང་ད་ལྟ་ང་ཚོ་གསར་ཁང་མང་ཆེ་བ་ནང་ལ་ཁོང་ཚོ་གི་བཤད་བ་ནང་ད་ངས་བཤད་མ་ཐུབ་ཡས་གལ་ཡ་མ་གཏོགས་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་སྐར་མ་5་4་5་ཡི་དེ་རེད་བརྙན་ཐུང་ཟེར་ངས་ཁོ་བཤད་ཐུབ་ཡས་ཡ་རེད། དེ་ཡིན་ན་ཡང་ད་དེ་ཡང་ངའི་བརྙན་ཐུང་ཟེར་ངས་ཁ་ཤས་ལ་རྒྱལ་སྤྱིའི་གི་དཀའ་ངལ་ཅིག་འཕྲད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་གང་ལྟར་ད། བརྙན་ཐུང་གཅིག་ནང་ག་ཚང་མ་ཐབས་ཤེས་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་དེ་ག་ཚོད་ཡང་གཟིགས་ཡས་དང་དེ་རུ་དཀའ་ངལ་ཡོད་ན་ཨ་ནི་ད་དེ་ལ་ངས་དགོངས་དག་ལབ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་པས་དེ་ཡིན་གཅིག་གི་དེ་ཚང་མ་ཐེངས་མ་གཅིག་ལ་གལ་སྲིད་དགོས་ཡས་ཅིག་མ་བསམ་རོགས། ད་དང་པོ་དེར་ཕྱེད་ཀ་སུ་ད་ནི་ཡང་རྗེས་དེ་ཚེ་ག་དུས་ཡིན་ན་ཡང་ལྟ་ན་གོ་མ་འགྲིག་ཡས་གལ་ཡ་མ་བསམ་རོགས་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་དེ་རིང་དེ་ལ་ཏིག་སུ་ད་དེ་ཚེ་རིང་པོ་ཆགས་ཀྱི་ན་ཡང་དེ་ག་ལ་ང་འགྲེལ་བཤད་ཅིག་མ་རྒྱབ་རང་རྒྱབ་རོགས་ཅིག་ཆགས་ཡོད་འདུག་རེད་བ། ཞྭ་མ་ཡང་ཁ་ཤས་ཡིན་པས་དེ། ངས་ད་ག་ཐེབས་ཐེབས་བཟོ་གི་ཡོད་འགྲོ་ད་ཡང་མ་ང་ལ་དེ་ཚེ་མང་དྲགས་ཀྱི་དེ་རིགས་ཀྱི་ངས་དེ་འདྲ་བཟོ་ཡོད་བསམ་ཉེ་དེར་ཕལ་ཆེར་ཡོད་ས་རེད། ག་རེ་ཟེར་ན་མི་ཁ་ཤས་དཔེ་དེ་ཁྱེད་ཚོ་ཞོ་དེར་འདུག་བ། གང་ལྟར་ཕལ་ཆེར་དཀའ་ལས་ག་རེ་རྒྱག་གི་ཡོད་ད་ཡིན་ནམ་ཡང་མ་ན་ཕལ་ཆེར་ལ་དཀའ་ངལ་ག་ཚོད་ཟེར་རྩ་བ་ཉིད་ནས་སེམས་ལ་མ་བཏང་ལམ་སང་ཅིག་ཁ་ལོ་ད་སྐྱོན་བརྗོད་བཟོ་བྱེད་ད་བྱེད་དགའ་བོ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་ག་དེ་བཤད་བཟོ་ཅིག་རྒྱབ་ཡོད་ཡབ་ཡོད་རོ། ཡང་དེ་མ་གཏོགས་ང་དཔེ་དེ། མི་གཞན་མ་ང་ལ་སྐྱོན་བརྗོད་འདྲ་བོ་དང་མི་གཞན་མ་ང་ལ་ཅིག་ཁ་ལོ་དེ་འདྲ་གི་ད་ཅིག་སྐད་ཆ་ཁྱེད་ཚོ་ལན་ཅིག་ཡང་ང་དཔེ་དེ་སེམས་ཤུགས་ཆག་ཡ་དེ་འདྲ་ངས་རྩ་བ་ནས་ཤེས་ཡི་མེད། ད་ལྟ་ང་གསར་འགྱུར་བཤད་ཀྱི་ཡིན་ན་རེད་ཡང་མ་ངས་ཆབ་སྲིད་སྒང་ལ་བཤད་དེ་ཁོ་ང་རང་གི་དབྱིངས་རེད། ཡང་མ་ང་རང་དེ་ལ་དགའ་བོ་ཡོད་ར་ཨ་ནི་དགའ་བོ་ཡོད་ཙམ་མ་ཟད་ང་རང་དེ་ལ་སློབ་སྦྱོང་བྱེད་ཀྱི་དཀའ་ལས་རྒྱབ་རུ་བ། འོ་དེ་འདྲ་སོང་ཙང་དེ་ག་ལ་ངས་གང་ལྟར་ད་མུ་དེ་ཤེས་རུ་བ། འོ་དེ་འདྲ་སོང་ཙང་ངའི་བརྙན་ཐུང་ཟིན་ཉེ་ཚང་མ་ཡང་དེ་འདྲའི་སེམས་ཤུགས་ཆག་གེ་རོགས་དང་ཡང་དེ་འདྲ་གལ་སེམས་འདྲ་དེ་འདྲ་གལ་ཆེ་བོ་མ་རེད། གང་ལྟར་ངས་མུ་དེ་གང་ལྟར་ཅིག་ཤེས་རུ་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་དེ་ལྟར་ངས་ག་རེ་ཟ་དེ་འདྲ་བརྙན་ཐུང་རིང་པོ་བཟོ་ཡ་དེ་སྐོར་ལ་ངས་ཡང་དེ་འདྲ་ཐུང་ཐུང་ཅིག་གང་ལྟར་འགྲེལ་བཤད་བཟོ་ཅིག་རྒྱབ་བསྡད་རུ་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་དང་ད་དེའི་ཟེར་ང་ཚོ་གནས་ཚུལ་གསར་བ་གི་བཟོ་བ་ཡིན་ནའང་རེད་ཡམ་དེ་རིགས་ད་དེའི་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་ལྟ། མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་29ཉིན་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཤག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་གཏོར་སྐྱོན་དེ་ཡང་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ལན་གྱི་གཏོར་སྐྱོན་དེ་ད་ཞེད་སྣང་ཚ་ཤོས་ཡིན་ལབ་ཀྱི་རེད་བ། ད་ཅི་ལྟར་འདི་མདང་དགོང་ཐོག་རང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ཡུཀ་རེན་གྱིས་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་གང་ལྟར་ད་མུ་མཐུད་གཏོར་སྐྱོན་བཏང་ཡ་དེ་གི་འཆར་གཞི་སོགས་གལ་མེད་ཟེར་དེ་འདྲ་གི་ད་དཔེ་སྐད་ཆ་སོགས་ཅིག་བཤད་ཡ་རེད། དེ་ཡིན་ན་ད་ཡང་མདང་དགོང་གཏོར་སྐྱོན་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་བཏང་ཡ་རེད་བ་ཅིག་ཆགས་ཤག་རེད་བ། ཨ་ནི་དེའི་གཏོར་སྐྱོན་བཏང་ཡ་ནང་རྡོག་རྡོག་ཤོད་ད་ད་མདང་དགོང་ད་ལྟ་ཡུཀ་རེན་གྱིས་ནས་དེ་ར་ཤི་ཡའི་ས་ཁུལ་དྲུག་ལ་གཏོར་སྐྱོན་བཏང་ཡ་རེད་བ། ད་དེ་ཡང་ས་ཁུལ་དྲུག་དེ་ག་རེ་བྱས་ལབ་ན་ད་ལྟ་ང་ཚོ་པེ་སྐོ་ལབ་མཁན་གྱི་ས་ཁུལ་གཅིག་ཨ་ནི་དེ་མཉམ་དུ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ། ཨ་ནི་དེ་མཉམ་དུ་ཀུ་ལུ་ཀག་ལབ་མཁན་དེ་ར་ས་ཁུལ་ཞིག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ར་ཡེ་ཛོན་ལབ་མཁན་ཅིག་འདུག་ཨ་ནི་དེ་ར་བྷི་རེན་སི་ལབ་མཁན་དང་ཨོ་རི་ཡེ་ལབ་མཁན་རེད་བ། འོ་དེའི་ས་ཁུལ་དྲུག་ལ་ཨ་ནི་དེ་ར་མདང་དགོང་ཡུཀ་རེན་གྱིས་ནས་དཔེ་དེ་གཏོར་སྐྱོན་ཞེ་པོ་ཞིག་ག་ད་བཏང་ཆགས་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་ཡུཀ་རེན་གྱིས་ནས་མཚོན་ཆ་ག་རེ་བེད་སྤྱོད་བྱས་ལབ་ན་ད་ལྟ་དེ་མི་མེད་གནམ་གྲུ་ཡང་མ་ག་ད་ཌྲོན་བེད་སྤྱོད་བྱས་ཏེ་ཨ་ནི་ཁོང་ཚོ་གི་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་འདྲ་བོ་ཅིག་ཆགས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་དེ་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་འགྱུར་བ་དང་མ་སོང་དེ་ཡིས་གང་ལྟར་ད་གསར་བ་གི་སོ་ཡང་མ་ནི་གལ་ཆེ་བོ་ཆགས་ཡོད་རེད་བ། ད་དེ་གལ་ཆེ་བོ་ག་རེ་ཆགས་ལབ་ན་ཨ་ནི་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་མདང་དགོང་འགྲོ་བའི་ཐོག་གཏོར་སྐྱོན་ཡུཀ་རེན་གྱི་རྩ་བ་ཉིད་ནས་གཏོར་མ་སོང་བ། ད་སྤྱིར་བཏང་ད་ལྟ་ང་ཚོ་དམག་དེ་ཤོར་རྗེས་ད་ལོ་གཅིག་དང་ལོ་ཕྱེད་ཙམ་འགྲོ་གི་ཡོད། དེ་ཡིན་ན་དེའི་ནང་ལ་གང་ལྟར་མདང་དགོང་འགྲོ་ཡུཀ་རེན་གྱི་རྩ་བ་ཉིད་ནས་བྱས་མ་སོང་བ་རེད། ད་སྤྱིར་བཏང་ད་ཁ་སང་དུ་ད་ང་ཚོ་ཡུཀ་རེན་གྱིས་ནས་དེ་ར་ར་ཤི་ཡའི་ས་ཁུལ་ཁ་ཤས་ནང་གཏོར་སྐྱོན་བཏང་ཡ་རེད། དེ་ཡིན་ན་དེའི་གཏོར་སྐྱོན་ཚོ་ཐེངས་མ་གཅིག་གཉིས་ཙམ་མ་གཏོགས་པ་དེ་ས་ཁུལ་དྲུག་གི་ནང་ལ་པ་དེ་ཚང་མ་མུ་མཐུད་དེ་ར་གཏོར་སྐྱོན་དེ་ར་གས་བཏང་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་གི་གཏོར་སྐྱོན་དེ་ཡང་གལ་ཆེ་བོ་ཡང་མ་ན་གང་ལྟར་དེ་གི་རྒྱབ་ལོགས་ཡང་དེ་ལྟར་ཡུཀ་རེན་གྱི་ནས་འཆར་གཞི་གི་བཟོ་འདྲ་ཡང་མ་ན་དེ་གི་ཐབས་ཇུས་ཀྱི་བཟོ་འདྲ་གང་ལྟར་ད་དེ་གི་ཞེད་སྣང་ཚ་བོ་ཞིག་ཅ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 ིག་གང་ལྟར་བཏིང་ཡ་བསམ་འོ། ཨ་ནི་དེ་ཡིན་དེ་ལྟར་མདང་དགོང་དེ་ལྟར་ང་ཚོ་གཏོར་སྐྱོན་བཏང་ཡ་དེ་ནང་ལ་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ཕེ་ད་ང་ཚོ་གཏོར་སྐྱོན་བཏང་ས་གི་ད་དེ་གི་གང་ལྟར་ད་བེམ་འགྲོ་ཁོ་རང་ཚོ་ལྡིར་ས་ཞིག་ཡོད་བ། དེ་གཙོ་བོ་ག་རེ་ག་རེ་ལྡིར་འདུག་ལབ་ན་ད་དེ་ད་ལྟ་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་དེ་རེད་ད་ང་ཚོ་དམག་སྒར་གྱི་བཟོ་འདྲ་ཡིན་ན་རེད་ཡང་དེ་རེད་ར་ཤི་ཡའི་དེ་རེད་གི་ད་མཁའ་དམག་གི་གནམ་གྲུ་བཞག་ས་ཡི་དེ་རེད་ག་ད་དམག་སྒར་དེ་ཚོ་ག་ད་ལྡིར་ནས་ག་ད་གཏོར་སྐྱོན་ར་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་མདང་དགོང་ད་གཏོར་སྐྱོན་བཏང་ས་དེ་རེད་གི་ས་ཁུལ་གལ་ཆེ་བོ་ཞིག་ད་ང་ཚོ་དེ་ད་ནེ་ཊོ་གི་རྒྱལ་ཁབ་ད་ཨིས་ཊོ་ནི་ཡ་ལབ་མཁན་རེད་བ། འོ་དེ་དང་ད་ར་ཤི་ཡའི་དེ་རེད་གི་ད་ག་ད་ས་མཚམས་ག་ད་དེ་ཁོ་གཉིས་ཉེ་བོ་ཡོད་དེ་རེད་གི་ས་མཚམས་ཅིག་ནང་ལ་ཡོད་རྒྱུ་དེ་རེད་ར་ཤི་ཡ་ད་ང་ཚོ་ཁ་ལོ་ད་གནམ་ཐང་གི་བཟོ་ཞིག་ལ་ག་ད་ཡུཀ་རེན་གྱི་ག་ད་གཏོར་སྐྱོན་ཞིག་བཏང་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ལ་ག་ད་ཁོ་ཚོ་ག་ད་ཡུཀ་རེན་གྱི་ནས་དེ་རེད་མི་མེད་གནམ་གྲུ་ད་ཕ་དེ་10ནས་ག་ད་20ཙམ་ཕར་ལ་ག་ད་ཁོང་ཚོ་བེད་སྤྱོད་བྱས་བྱས་ག་ད་ཕའི་ནང་ཅིག་བཏང་ཡིན་ཟེར་གཏོར་ཡིན་ཟེར་བ། ཨ་ནི་དེ་གཏོར་ཡས་ནང་ལ་ཨ་ནི་ད་དེ་རིང་ང་ཚོ་ར་ཤི་ཡའི་དེ་རིང་ད་དམག་གི་དེ་རིང་གི་ད་མཚོན་ཆ་དབོར་མཁན་ཡང་མ་ཅ་ལག་དབོར་མཁན་དེ་རིང་ག་ད་ང་ཚོ་ཁ་ལོ་གནམ་གྲུ་གལ་ཆེ་བོ་བཞི་ཞིག་ག་ད་མདང་དགོང་དེ་ གཏོར་སྐྱོན་བཏང་ཡིན་ན་གང་ལྟར་ད། གང་ལྟར་གཏོར་ཡོད་པའི་དེ་ག་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་གང་ལྟར་ད་ལྟའི་ཆར་ཕར་ད་ལྟ་གནམ་ཐང་དུ་ཚང་མ་གང་ལྟར་སྒོ་རྒྱག་ཡས་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལ་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དེ་ད་ཡང་ཡུཀ་རེན་གྱིས་ནས་ཡང་ཏིས་ཁ་ལོ་ང་ཚོ་ཡི་ད་དཔེ་དེ་ཕར་ཁས་ལེན་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་ཕར་ར་ཤི་ཡ་ལ་གང་ལྟར་ད་རྒོལ་ལན་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་ཞེ་པོ་ཅིག་གང་ལྟར་སློག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟ་སྤྱིར་བཏང་ད་ལྟ་མདང་དགོང་གི་གཏོར་སྐྱོན་དེ་དང་འབྲེལ་བའི་ཐོག་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་གྱི་ལབ་ན། ཨ་ནི་ད་གང་ལྟར་ཡུཀ་རེན་གྱིས་ནས་དེ་རེད་ད་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་ད་མཁའ་དམག་གི་གནམ་གྲུ་བཞག་ས་ཡི་ད་དམག་སྒར་བཟོ་འདྲ་ཡོད་རེད་བ། འོ་དེ་ཚོ་ལ་གཏོར་སྐྱོན་མདང་དགོང་ཙམ་མ་ཡིན་པ་ད་ཁ་སང་གི་དུས་རབས་ཚོ་ནང་མང་པོ་བཏང་ཤག་རེད་བ། ད་གནས་ཚུལ་ནང་ཁོ་དེ་མ་དེ་ཅིག་མ་གཏོགས་ཤེས་ཁ་སང་དུ་མང་པོ་བཏང་ཤག་རེད་བ། ཨ་ནི་ད་ང་ཙམ་མ་ཟད་ད་ཁ་སང་དུ་དཔེར་ན་ད་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་ཡུཀ་རེན་གྱིས་ནས་དེ་འདྲ་གི་ད་ར་ཤི་ཡའི་དེ་གི་ད་བམ་ཁུར་མཁན་གྱི་དེ་གི་གནམ་གྲུ་ཞེད་སྣང་ཚ་པོ་ཅིག་ལ་གང་ལྟར་གཏོར་སྐྱོན་བཏང་ཤག་རེད་བ། ཨ་ནི་དེ་བམ་དེ་ཡང་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེང་དུས་ཀྱི་བམ་ཞེད་སྣང་ཚ་པོ་དེ་ད་ང་ཚོ་ཧའི་པར་སོ་ནིག་ལབ་མཁན་དེ་གི་བམ་འབར་རྫས་ཞེད་སྣང་ཚ་པོ་ཅིག་རེད་བ། འོ་དེ་ཁུར་མཁན་དེ་གི་གནམ་གྲུ་ཅིག་ལ་གང་ལྟར་ད་ཁ་སང་གི་དེ་རབས་ད་ལྟ་གཏོར་སྐྱོན་བཏང་ཤག་དེ་གི་གནས་ཚུལ་ད་མདང་དགོང་དེ་གནས་ཚུལ་དེ་གི་མཉམ་དུ་ཐོན་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ད་ཡུཀ་རེན་གྱི་ནས་གང་ལྟར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ང་ཙམ་མ་ཟད་ད་རྦད་དེ་ད་ཁ་སང་ད་ལྟ་དམག་དང་པོ་ཤོར་བའི་སྐབས་སུ་ད་ལྟ་ར་ཤི་ཡའི་ནས་ཚུར་ཡུཀ་རེན་ལ་གཏོར་སྟངས་བྱས་པ་ད་ར་ཤི་ཡའི་ནས་འདིར་ཡུཀ་རེན་གྱི་ས་ཁུལ་རྦད་དེ་དྲུག་དེ་ལ་རྦད་དེ་སྡེབ་གཅིག་ལ་གཏོར་སྐྱོན་བཏང་གི་བ། འོ་དེ་གཅིག་པ་བྱས་ད་མདང་དགོང་ཡང་ཡུཀ་རེན་གྱི་དེ་འདྲ་བ་ཞིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། ཨ་ད་མདང་དགོང་ད་ལྟ་ཡུཀ་རེན་གྱིས་ད་ལྟ་ར་ཤི་ཡ་ལ་ཕར་གཏོར་སྐྱོན་བཏང་རྗེས་ད་ག་དང་ཕལ་ཆེར་ཆུ་ཚོད་1-2་ཀྱི་རྗེས་ལ་ཡང་ར་ཤི་ཡ་གིས་ལམ་སང་ཚུར་ཡུཀ་རེན་ལ་ད་གང་ལྟར་ཁས་ལེན་ལོག་པའི་བཟོ་འདྲ་ཡིན་ནམ་དེ་དགྲ་ཤ་ལོག་པའི་ཆེད་དུ་ཡང་ཚུར་ཡུཀ་རེན་ལ་གང་ལྟར་གཏོར་སྐྱོན་ཞིག་བཏང་ཤག་རེད་བ། དེ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དཔེར་ན་ད་ལྟ་རྒྱལ་ས་ཀིབ་ཅིག་རེད། ཨ་ད་ལྟ་ཡུཀ་རེན་གྱི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌེ་ས་ཡོད་བ། འོ་དེ་ཚོ་བསྡོམས་པའི་གང་ལྟར་ད་ས་ཁུལ་ག་ལ་གང་འཚམ་ཅིག་ལ་ཡང་ར་ཤི་ཡ་ངོས་ནས་གཏོར་སྐྱོན་བཏང་ཤག་རེད་བ། ཨ་ནི་དམིགས་སུ་བཀར་ཅིག་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་དཔེར་ན་ད་རྒྱལ་ས་ཀིབ་ནང་ལ་དེར་ཡུཀ་རེན་གྱི་ད་ང་ཚོ་མི་གཉིས་ཙམ་གྲོངས་འགྲོ་ཡ། འདི་ཉིད་མི་ག་ལ་གང་འཚམ་ལ་གང་ལྟར་དེ་འདྲ་གི་རྨས་སྐྱོན་ཚོ་ཕོག་ཡོད་པའི་དེ་ག་ད་ལྟ་དེ་ཆ་ལ་གནས་ཚུལ་ཅིག་ཡོང་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་དེ་ད་མདང་དགོང་དེ་ད་ཕྱི་ཟླ་8་པའི་ཚེས་29་གི་མཚན་གྱི་ཉིན་མཚན་ལ་ཨ་ནི་ད་ལྟ་ཡང་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ཡང་རྦད་དེ་ཕན་ཚུན་གཉིས་བར་ལ་ཞེ་པོ་གཏོར་སྐྱོན་བཏང་སྟེ་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གང་ལྟར་ཕར་ཚུར་ག་ལ་ང་ཚོ་ཡི་ད་གང་ལྟར་དཀའ་ངལ་བཟོ་འདྲ་སྤྲད་རེས་ཀྱི་བྱས་དེ་འདྲའི་གང་ལྟར་ཡང་གནས་ཚུལ་གལ་ཆེ་བོ་ཞིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱིས་ནས་དེ་རེད་ད་ཕར་ད་ལྟ་ར་ཤི་ཡའི་ས་ཁུལ་དྲུག་ལ་ཡང་གཏོར་སྐྱོན་བཏང་ང་དེ་སྒང་ལ་ཡང་ད་ལྟ་ར་ཤི་ཡའི་གཞུང་གིས་ནས་ད་རྦད་དེ་ད་སྤྱིར་བཏང་མདང་དགོང་ཁས་ལེན་སློག་པ་རེད། དེ་ཡིན་ན་དེ་ལས་ཞེད་སྣང་ཚ་པོ་ཡང་དེ་སློག་གིན་འདུག་དེ་འདྲའི་གི་ད་ལྟ་དམིགས་བསལ་རྣམ་འགྱུར་བཟོ་འདྲ་ཅིག་གས་བསྟན་མི་འདུག་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ག་རེ་ཟེར་ན་དེ། ཡུཀ་རེན་གཞུང་གི་ངོས་ནས་དེ་ལྟར་ད་མདང་དགོང་དེ་ལྟར་ར་ཤི་ཡའི་ས་ཁུལ་དྲུག་ནང་ལ་གང་ལྟར་དེ་ང་ཚོ་ཡུཀ་རེན་གྱིས་གཏོར་བ་ཡིན་ད་ལབ་མཁན་དེ་འདྲ་གི་ད་ཁས་ལེན་བཟོ་འདྲ་ཅིག་ད་གས་བྱས་མི་འདུག་རོ། ད་སྤྱིར་བཏང་དེ་ལྟར་ར་ཤི་ཡའི་གཞུང་གི་ནས་ད་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་འདྲ་གང་ལྟར་ད་རྦད་དེ་ཁྲིམས་དང་འགལ་བ་ཡང་མིན་ན་ཁོང་ཚོས་རྦད་དེ་འགན་བཟོ་འདྲ་མ་ཁུར་ཅང་དེ་འདྲ་ང་ཚོ་ཡུཀ་རེན་ར་ཤི་ཡའི་ས་ཁུལ་དྲུག་ལ་གཏོར་སྐྱོན་བཏང་ཟེར་དེ་འདྲ་གི་གསལ་བསྒྲགས་བཟོ་འདྲ་བྱས་ནས་གསལ་བསྒྲགས་བྱས་པ་ཙམ་མ་ཟད་ལམ་སང་ཁག་དཀྲི་དེ་ཕར་ཡུཀ་རེན་ལ་བྱས་དེ་ཡིན་ན་ཡིན་ད་ཡུཀ་རེན་གཞུང་གི་ལམ་སང་དེ་འདྲ་ད་ཁས་ལེན་བཟོ་འདྲ་ད་གས་བྱས་མི་འདུག་རོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་དེ་གཏོར་མཁན་དེ་གང་ལྟར་ཡུཀ་རེན་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་གང་ལྟར་མདང་དགོང་ཡང་དེ་འདྲ་གི་ད་ཕའི་དམག་ས་གི་ནང་ལ་ལབ་དགོས་རེད། ཡང་མ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཡང་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་ཞིག་ཡང་དེ་ད་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ད་དེ་ཉིན་དེ་རིང་དེ་ད་ང་ཚོ་དེ་ད་ང་ཚོ་དམག་ས་དང་འབྲེལ་དོན་ཡང་ང་ཚོ་གནས་ཚུལ་ད་དེ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་དམག་མི་ལ་ད་ཡུཀ་རེན་ལྷོ་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ད་ས་ཁུལ་སོགས་ལ་ད་གལ་ཆེ་བོ་ཞིག་གང་ལྟར་ཅིག་ཐོབ་ཡོང་པ། འོ་དེ་ཐོབ་པ་ཙམ་མ་ཟད་ད་གང་ལྟར་ད་མདང་དགོང་དེ་རིང་ལ་གང་ལྟར་ད་ཁོང་ཚོ་ཕའི་ད་ལྟ་ད་ས་ཁུལ་ཐོབ་རྒྱུ་དེ་འགྲམ་དུ་ན་ལ་ཡོད་རྒྱུ་ད་དེ་རིང་ས་ཁུལ་སོགས་ཡང་མ་ཚུར་གྲོང་གསེབ་ཏུ་ན་གང་ལྟར་ཁོང་ཚོ་ཤུགས་ཆེ་བོ་ཞིག་གང་ལྟར་ད་འཛིང་དང་འཛིང་བཞིན་པའི་སྒང་ལ། འོ་ཨ་ནི་ད་དེའི་ཤུགས་ལ་གང་ལྟར་ཁོང་ཚོ་ད་རུང་ཡང་དེ་རིང་རྒྱལ་ཁ་ཐོབ་པའི་གང་ལྟར་དེ་རིང་གི་ད་ཕའི་བདག་གི་བཟོ་འདྲ་ཡང་དེ་རིང་གང་ལྟར་ད་ཕའི་ཅིག་ད་གནས་ཚུལ་བཟོ་འདྲ་ཅིག་ཡོང་བསྡད་འདུག་བ། ད་ཡིན་ན་ཐོབ་ཀྱི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ད་དེ་ཡིན་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་ད་ལྟ་ཡུཀ་རེན་ལྷོ་ནང་ལ་རྦད་དེ་ད་ཞེ་པོ་གང་ལྟར་བཙན་རྒྱལ་ད་གང་ལྟར་ཚུར་རྒྱལ་ཁ་ཐོབ་པའི་དེ་རིང་གི་འཆར་གཞི་ཆེ་བ་ནང་ལྟར་གྱི་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡང་ད་ལྟ་ཡུཀ་རེན་གྱི་ད་ས་ཁུལ་ད་ལྟ་བྱང་ཤར་ཕྱོགས་ལ་ཡོད་ད་ལྟ་ཀུ་པན་ས་ཚུ་ནང་ལ་ད་དམག་མི་མང་རུ་བཀྲམ་ཡས་དང་གང་ལྟར་ཕའི་ནང་ལ་ཁོང་ཚོ་ཡིན་གང་ལྟར་ཅིག་ཡང་ཁྱད་མཚར་བོ་ཞིག་ཡིན་པའི་དེ་རིང་གང་ལྟར་ད་རྣམ་འགྱུར་བཟོ་འདྲ་ཞིག་གང་ལྟར་ད་ལྟའི་ཆར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་འདུག་སེ་དམག་ས་གི་ནང་ལ་ད་འགྱུར་བ་གལ་ཆེ་ཤོས་རེད། འོ་དེ་ད་ང་ཚོ་ཡུཀ་རེན་ལྷོ་དང་ཨ་ནི་ད་བྱང་ཤར་ཕྱོགས་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་རོ། ཨ་ནི་དེ་མཉམ་དུ་ད་ང་ཚོ་སྤྱིར་བཏང་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་འདྲ་བོ་དང་ད་ལྟ་ཌོ་ནེ་སི་འགྲམ་དུ་ལུ་ཧན་སི་རོ། འོ་དེ་ཚོ་ནང་ལ་ད་ལྟའི་ཆར་དམིགས་བསལ་གྱི་དེ་འདྲ་ཡང་གནས་ཚུལ་གསར་བ་འདྲ་བོ་དང་འགྱུར་བ་ད་ཁོ་ཡོང་བའི་ད་ཉི་མ་རྟག་པར་ཡོང་བསྡད་ཀྱི་ཡོད། དེ་ཡིན་ན་ཡང་རྦད་དེ་གལ་ཆེ་བོ་ཞེ་པོ་ད་དམིགས་བསལ་ད་ལྟ་གལ་ཡོང་བ་ཟིན་འདུག་རོ། ཨ་ནི་ད་དེ་མཉམ་དུ་ད་ལྟ་མདང་དགོང་དུ་ད་ང་ཚོ་ད་ལྟ་དམག་ས་རང་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོ་ཡུཀ་རེན་གྱི་དེ་རིང་ང་ཚོ་དམག་དཔོན་གྱི་བཟོ་འདྲ་དེ་རིང་གི་ད་བཅར་འདྲི་བཟོ་འདྲ་གང་ལྟར་ཅིག་ བྱེད་ཀྱི་འདུག་བ། ཨ་ནི་དེ་བཅར་འདྲི་ནང་ལ་ད་ཡུཀ་རེན་གྱི་དམག་དཔོན་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ང་ཚོ་ཡུཀ་རེན་གྱི་དམག་མི་གི་ནས་ད་ལྟ་ཡུཀ་རེན་ལྷོ་གི་ནང་ལ་ད་དེ་འདྲའི་གི་ས་ཆ་ག་ལ་གང་འཚམ་ཚུར་ལེན་ཡིན་ན་རེད། ཡང་དེ་ལེན་པ་ཙམ་མ་ཟད་གང་ལྟར་ཤུགས་ཆེ་བོ་ཞིག་འཛིང་གི་ཟེར་བ། ཨ་ནི་དེ་འཛིང་ང་ཙམ་མ་ཟད་གང་ལྟར་མཐའ་མ་རྒྱལ་ཁ་དེ་ང་ཚོར་ཐོབ་གི་རེད་ཟེར་བ། ཨ་ནི་རྒྱལ་ཁ་ཐོབ་པ་ཙམ་མ་ཟད་གང་ལྟར་ད་ང་ཚོ་ཡུཀ་རེན་གྱི་ངོས་ནས་ང་ཚོ་ཡུཀ་རེན་ལ་ད་ག་ཚོད་གང་ལྟར་ས་ཆ་གང་ལྟར་རྦད་དེ་ཨིན་ཅི་ལབ་དགོས་བ། ཨ་ནི་དེ་འདྲའི་གི་སེན་མོ་གང་ཡང་ཕར་ར་ཤི་ཡ་ལ་སྤྲད་ཀྱི་མེད་ལབ་ནི་དེ་འདྲའི་གང་ལྟར་ཁོ་རང་གི་རྦད་དེ་བས་ད་གང་ཚོ་ག་ལབ་ད་གང་ལྟར་ད་སྐད་ཆ་སོགས་ཤུགས་ཆེ་བོ་ལབ་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་ས་ཁུལ་ཀུ་པན་ས་ཚུར་དམག་མི་བཀྲམ་ཡས་དེ་ཡང་རྦད་དེ་ད་ར་ཤི་ཡའི་འུ་ཐུག་ཨ་ནི་ད་རྦད་དེ་ད་ག་གདམ་ག་མེད་པ་རྦད་དེ་དེ་འདྲ་གི་ད་ག་ས་རྦད་དེ་བཀྲམ་རྒྱུ་བཟོ་འདྲ་རེད་འདུག་ཁོ་རང་གི་དེ་འདྲའི་ག་ད་བས་ད་བསམ་ཚུལ་གི་བཟོ་འདྲ་ཞེས་ཅིག་ཆགས་བསྡད་འདུག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་ད་མདང་དགོང་དུ་ཡང་བས་དེ་འདྲ་བས་ད་ང་ཚོ་དམག་ས་གི་ནང་ལ་ཡང་དེ་འདྲའི་གི་ད་གནས་ཚུལ་བཟོ་འདྲ་ཡོང་བ་ཅིག་ཆགས་བསྡད་འདུག་ཨ་ནི་དེ་ཉིན་དེ་དང་ད་ང་ཚོ་ད་ལྟ་དམག་ས་དང་འབྲེལ་བའི་ཐོག་ད་ང་ཚོ་སང་ཉིན་གནངས་ཉིན་གནས་ཚུལ་གལ་ཆེ་བོ་དེ་ག་རེ་གལ་ཆེ་བོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་དེ་ད་ང་ཚོ་ཡུཀ་རེན་ལྷོ་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་དཔུང་ངོས་ནས་མུ་མཐུད་གང་ལྟར་རྒྱལ་ཁ་ཅིག་ཐོབ་སོང་ཐོབ་མ་སོང་རེད་བ། ཨ་ནི་དེ་གི་མཉམ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་ཡང་ཁ་ཤས་ཅིག་འགོ་ནས་ཟ་ཐུབ་སོང་ཐུབ་མ་སོང་ལབ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ཡང་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་ལབ་ན། ད་དེ་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་ང་ཚོ་སྤྱི་ཟླ་9་པ་ཡི་ཕལ་ཆེར་ད་ཚེས་ད་ལྟ་ཕལ་ཆེར་11 12་དེ་ཚོ་ནང་ལ་ད་ང་ཚོ་རྒྱ་གར་གྱི་ནང་ལ་དེ་རེད་ད་ང་ཚོ་G20་གི་དེ་རེད་ཚོགས་འདུ་གལ་ཆེ་བོ་དེ་ཚོགས་ཀྱི་ཡོད་རེད་བ། ཨ་ནི་ད་ལན་དེ་འདྲ་G20་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་དེ་རེད་G20་གི་དེ་ད་G20་རྒྱལ་ཁབ་20་ཡོད་བ། ཨ་ནི་དེ་རྒྱལ་ཁབ་20་གི་སྲིད་འཛིན་སྲིད་བློན་ཚང་མ་ད་ལན་གྱི་ཚོགས་འདུ་དེ་ལ་སླེབས་ཀྱི་རེད་བ། ད་ཡིན་ན་ད་ལན་དེ་ད་ཡང་ཚོགས་འདུ་ནང་ལ་ཨ་ནི་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ཡང་སླེབས་ཐུབ་མི་འདུག་བ། ཨ་ནི་དེ་སླེབས་མ་ཐུབ་ཡང་དེ་ད་དེ་ཡང་དེ་ད་མདང་དགོང་ཐུག་བ་ཕལ་ཆེར་སྤྱི་ཟླ་8་པ་གི་དེ་ད་ཚེས་28་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་ད་རྒྱ་གར་གྱི་སྲིད་བློན་མོ་དི་ལ་གང་ལྟར་ཁ་པར་བཟོ་འདྲ་བཏང་རྗེས་ཨ་ནི་ད་ལན་དེ་ད་ཁྱེད་ཚོ་རྒྱ་གར་གྱི་དེ་རེད་ད་གོ་སྒྲིག་བྱ་རྒྱུ་གི་G20་གི་ཚོགས་འདུ་དེ་ད་ང་སླེབས་ཐུབ་ས་མ་རེད་ཟེར་བ། ཨ་ནི་ང་གི་ཚབ་ལ་ཨ་ནི་ང་གི་ཕྱི་སྲིད་བློན་ཆེན་སར་གི་ལེབ་རོ་བཏང་མཁན་ལབ་མཁན་དེ་རེད་གང་ལྟར་ད་ཕའི་སྐད་ཆ་བཟོ་འདྲ་བྱས་ད་མོ་དི་ལ་བཤད་ཟེར་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ད་པུ་ཏིན་གྱིས་ནས་ད་རུང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་རྒྱ་གར་གྱིས་ནས་དེ་རེད་ཀྱི་ད་ང་ཚོ་གོ་སྒྲིག་བྱས་དེ་རེད་ཀྱི་G20་གི་ཚོགས་འདུ་དེ་ལ་ཨ་ནི་ང་ཚོ་རྦད་དེ་ར་ཤི་ཡའི་ངོས་ནས་གང་ལྟར་རྒྱབ་སྐྱོར་མཐའ་གཅིག་ཡོད་ལབ་མཁན་དེ་རེད་གང་ལྟར་ཕའི་ཁོ་རང་གིས་ད་སྐད་ཆ་བཟོ་འདྲ་བཤད་ཟེར་བ། ཨ་ནི་དེ་ད་པུ་ཏིན་གྱིས་བཤད་པ་ཙམ་མ་ཟད་ད་མོ་དི་གིས་ནས་དེ་རེད་ད་ཕ་པུ་ཏིན་ལ་གང་ལྟར་ད། དེས་གང་ལྟར་ད་སྐད་ཆ་ཚོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་ཀྱི་པུ་ཏིན་དེ་ད་ཚུར་G20་གི་ཚོགས་འདུ་དེ་ལ་སླེབས་མ་ཐུབ་པའི་སྒང་ལ་ང་ཚོ་ད་རྒྱ་གར་གྱི་ནས་དེའི་སྒང་ལ་ང་ཚོ་ཡོད་པ་དེ་གང་ཚོ་ཨིན་ཇི་སྐད་དང་མ་སོང་ན་ཨན་ཌར་སི་ཊེན་ཌ་བྱེད་ཀྱི་ཨན་ཌར་སི་ཊེན་ཌ་དོ་དོ་ཁ་ལ་ང་ཚོ་ཡོད་དེ་ལ་བསམ་ཤེས་བྱེད་ཀྱི་སོ་དོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་པུ་ཏིན་ཞེ་པོ་ཞིག་གང་ལྟར་ད་བྲེལ་བ་ཡོད་པའི་བཟོ་འདྲ་ཡང་མིན་ན་པུ་ཏིན་ལ་ཞེ་པོ་ཞིག་གང་ལྟར་ད་དཀའ་ངལ་ཡོད་པའི་གང་ལྟར་དེ་རིང་གནས་སྟངས་ཡོད་བ། འོ་དེ་ཚོ་ལ་གཞིགས་བྱས་ནས་ང་ཚོ་རྒྱ་གར་གྱི་ངོས་ནས་གང་ལྟར་དེ་ལ་བསམ་ཤེས་ཀྱི་བཟོ་འདྲ་ད་བྱེད་ཐུབ་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་ད། གནས་ཚུལ་བཟོ་འདྲ་ཅིག་བྱུང་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ད་ལན་དེ་ད་རྒྱ་གར་ནང་དུ་ཚོགས་པའི་G20་གི་ཚོགས་འདུ་ལ་ཨ་ནི་ཡང་པུ་ཏིན་གང་ལྟར་ད་གང་ལྟར་ཅིག་ཡོང་ཐུབ་ཡ་མ་རེད་ཤར་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ད་རྒྱ་གར་གྱི་G20་དེ་ཙམ་མ་ཡིན་པ་ད་ད་གང་ལྟར་ད་ན་ནིང་དེ་ད་2022་ནས་འགོ་བཙུགས་ཀྱང་དེ་རེད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་ཚོགས་འདུ་གལ་ཆེ་ག་ལ་གང་འཚམ་ལ་ད་པུ་ཏིན་རྩ་བ་ནས་འགྲོ་ཐུབ་ཡ་མ་རེད། དཔེར་ན་དང་པོ་དེ་ལ་ད་ན་ནིང་དེ་ད་ང་ཚོ་2022་དེ་ད། ད་ལྟ་དེ་ཨིན་ཌོ་ནེ་ཤི་ཡའི་ནང་ལ་ཚོགས་པ་ཡི་དེ་ད་ང་ཚོ་G20་གི་ཚོགས་འདུ་ནང་ལ་ད་ལྟ་ད་པུ་ཏིན་འགྲོ་ཐུབ་མ་སོང་། ཨ་ནི་དེ་ཚབ་དེའི་སྐབས་སུ་པུ་ཏིན་གྱི་ཚབ་ལ་ད་ལྟ་དེ་ག་རེ་ཟ། ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གི་ལེབ་རོ་བཏང་སོང་ང་། ཨ་ནི་དེ་གི་རྗེས་ལ་ད་དེང་སང་ཉེ་ཆར་ད་ཡང་ང་ཚོ་ད་ལྷོ་ཨ་ཕི་རི་ཀའི་ནང་ལ་དེ་འདྲ་གི་བྷི་རིག་སི་གི་ཚོགས་འདུ་གལ་ཆེ་ཚོགས་པ། འོ་ཡང་དེའི་ཚོགས་འདུ་ལ་ད་པུ་ཏིན་འགྲོ་ཐུབ། ཡང་དེ་གི་ཚབ་ལ་ད་ལྟ་སར་གི་ལེབ་རོ་བཏང་ཡོད་སོང་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ད་ད་ལན་ད་ལྟ་རྒྱ་གར་གྱི་དེ་རིང་གང་ལྟར་ད་ནང་ལ་དེ་འདྲ་གི་ཚོགས་པའི་དེ་རིང་G20་གི་ཚོགས་འདུ་གལ་ཆེ་དེ་ནས་ཡང་ད་ལྟ་སར་གི་ལེབ་རོ་བཏང་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་འདི་ཚོ་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ཡིན་ན་ཏིག་ད་གང་ལྟར་དེ་རིང་རྒྱལ་སྤྱི་གི་ཚོགས་འདུ་ཚོ་ལ་འགྲོ་ཡ་ལ་ཏིག་བདེ་བོ་མེད་པའི་བཟོ་འདྲ་ཡིན་ན་རེད། ཡང་ན་གང་ལྟར་དེ་འགྲོ་ཡ་ལ་གང་ལྟར་དཀའ་ངལ་ག་ལ་གང་འཚམ་ཡོད་ད་གསལ་བོ་གསལ་རྐྱང་ཆགས་ཡིན་རེད་བ། ཨ་ནི་དམིགས་སུ་བཀར་བྱས་ག་ཚོད་ད་ལན་ད་ལྟ་པུ་ཏིན་G20་གི་ཚོགས་འདུ་དེ་ལ་ཡོང་བ་ཡིན་ན་ད་ཚོགས་འདུ་དེ་ལ་ཡོང་བ་ཙམ་མ་ཟད་འདི་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་དེ་རིང་ད་རྒྱལ་ཁབ་20་གི་སྲིད་འཛིན་སྲིད་བློན་ཚང་མ་ད་གདོང་ཐུག་དགོས། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ཚོགས་འདུ་ལ་ད་ལྟ་ནུབ་ཕྱོགས་ཀྱི་དེ་རིང་ད་ང་ཚོ་དཔོན་རིགས་གལ་ཆེ་ཚང་མ་ཡོད་རེད། ད་ལྟ་བའི་ཌེན་རེད། ཨ་ནི་ད་ལྟ་མེག་རོན་དང་ད་ལྟ་དེ་ག་རེ་ཟ་ང་ཚོ་དེ་ཨོ་ལབ་ཤོལ་ཚ་འདྲ་བོ་དང་ད་ལྟ་ཇ་སི་ཊིན་ཊུ་ཌོ་ད་གང་ལྟར་ད་ར་ཤི་ཡའི་དགྲ་དུ་སྲིད་འཛིན་སྲིད་བློན་ཚང་མ་དེ་སླེབས་རེད་བ། ཨ་ནི་ཁོ་ཚོ་ཚང་མ་ཐུག་དགོས་སོང་ཙང་ཨ་ནི་ཁོ་ཏིག་ཏག་ཏག་མ་བདེ་བ་དེ་འདྲ་གནས་སྟངས་ཤིག་བྱས་ཨ་ནི་ད་གང་ལྟར་པུ་ཏིན་འགྲོ་མ་ཐུབ་པའི་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཏིག་གང་ལྟར་ད་པུ་ཏིན་ལ་དཀའ་ངལ་བཟོ་འདྲ་ཅིག་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ག་རེ་ཟ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་རྒྱག་ཡ་དེ་སྒང་ལ་ད་ལྟ་པུ་ཏིན་ཁོ་རང་གིས་དེ་འདྲ་གི་རྒྱུ་མཚན་སྤྲད་པ་ནང་ལྟར་གྱི་ད་དེ་དཔེ་ཚང་མ་ད་ལྟ་ནེ་ཊོ་དང་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱིས་ནོར་བ་ཡིན་ན་ཨ་ནི་པུ་ཏིན་G20་ཚོགས་འདུ་དེ་ལ་ཡིན་གཅིག་མིན་གཅིག་ད་ཡོང་མ་ཐུབ་པའི་དེ་འདྲ་གི་ད་དཔེ་གནད་འགག་ཞིག་གང་ཡང་མི་འདུག་ཡོང་ན་འགྲིག་གི་རེད། གང་ལྟར་ང་ལ་ནོར་འཁྲུལ་མེད་ཟེར། གང་ལྟར་ང་ཡིས་ག་རེ་བྱེད་རྒྱུ་འགྲིག་གི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ དེ་འདྲ་གི་ཚོགས་འདུ་གལ་ཆེ་བ་ནི་ང་འགྲོ་ཆོག་ཆོག་གང་ལྟར་བསམ་ཚུལ་ན་ག་རེ་བཤད་ཆོག་ཆོག་ཨ་ནི་དམིགས་སུ་བཀར་བྱས་དེའི་ཚོགས་འདུ་དེ་ལ་ཡོང་བྱས་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཐོག་ནས་དེ་འདྲ་གི་གང་ལྟར་ད་གྲོས་བསྡུར་བཟོ་ཡང་བྱེད་དེ་འདྲའི་གང་ལྟར་ད་ཁོ་རྣམ་འགྱུར་བཟོ་ཡང་བསྟན་གྱི་ཉེ་རོ་ཡ་རེད་ན་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱིས་བྱེད་ཐུབ་ཀྱི་ཡོད་མ་རེད། ཝའོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་སྤྱི་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བའི་སྒང་ལ་ད་ལྟ་ནོར་འཁྲུལ་མང་པོ་ཤོར་ཤོར་ད་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ས་ཡར་དེ་ན་ནོར་འཁྲུལ་ཆེ་ཤོས་དེ་ཨ་ནི་པུ་ཏིན་གྱིས་ས་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཆགས་བསྡད་འདུག་ཝའོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ཡང་དེ་འདྲས་ཀྱི་དཔེ་གནས་ཚུལ་གྱི་བཟོ་འདྲ་གལ་ཆེ་བོ་ཞིག་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་དེ་ད་དམག་མི་ཚོགས་པ་གཞན་ནང་ཚོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་ད་པུར་ཀོ་ཤོན་གྱི་དེ་ད་ང་ཚོ་ཕུང་པོ་ཞུགས་འབུལ་བྱས་ཡིན་ན་རེད་དེ་རིང་གང་ལྟར་ཕུང་པོ་དོར་རྗེས་བྱས་དེ་རིང་གང་ལྟར་ད་ཉིན་མོ་གལ་ཆེ་བ་ཞེ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་གི་ཉིན་མོ་དང་འབྲེལ་བའི་ཐོག་ནས་ད་དེ་རིང་འདི་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཐུང་ཐུང་བཤད་ཅིག་ཆགས་དེ་རེད་བ། ད་དེའི་ཉིན་མོ་དེ་ད་ལྟ་ད་དེ་ད་གལ་ཆེ་ཤོས་གལ་ཆེ་ག་རེ་ཆགས་ལབ་ན་ད་སྤྱི་བཏང་དེ་ད་ང་ཚོ་ར་ཤི་ཡ་དེ་རེད་ད་ང་ཚོ་ཁ་ལོ་དེ་ད་དམག་མི་ཚོགས་པ་གཞན་ནང་ཚོ་དེ་ད་ཝེག་ནེར་འགོ་ཁྲིད་ད་ད་པུར་ཀོ་ཤོན་ལ་ཉེ་ད་བས་སྤྱི་བཏང་ཁོ་རང་མི་གི་ད་སྤྱི་བཏང་མི་སྒེར་གྱི་བསམ་བློ་བཏང་ན་ད་ཁོ་ཞེ་བོ་གལ་ཆེ་བོ་དང་ཁོ་དཔེ་དེ་ཞེ་བོ་རྩིས་གལ་ཡ་མ་རེད་ཁ་ལོ་ད། ང་ཚོ་སྤྱི་བཏང་ད་ང་ཚོ་ཁ་ལོ་ད་སྤྱི་བཏང་གི་ང་ཚོ་ལྟ་བ་ན་ནི་ཁོ་ཏིག་མི་སེར་ཁྲག་སྦྱོར་བྱེད་མཁན་བཟོ་འདྲ་ཡིན་ནའང་རེད་ཡང་མིན་གང་ལྟར་ཁོ་ཁྲིམས་ཞེ་བོ་འགལ་མཁན་གང་ལྟར་ཏིག་ཁོ་མི་གཞན་ནང་ཚོ་སོང་ཙང་ཁོ་ལ་དཔེ་དེ་ཞེ་བོ་ཅིག་གལ་ཆེ་གི་ཉན་འགྲོ་ཅིག་ཡ་མ་རེད། དེ་ཡིན་ན་ད་ལྟ་གང་ལྟར་ར་ཤི་ཡའི་ནང་ལ་འགྲོ་ཆ་བཞག་པ་ན་ནི་དེ་གི་མི་དེ་ཏིག་གལ་ཆེ་བོ་ཆགས་དེ་གི་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་དེང་རབས་ཀྱི་ལོ་རྒྱུས་ནང་ལ་གང་དེང་རབས་ཀྱི་ད་ལྟ་ར་ཤི་ཡའི་ལོ་རྒྱུས་ནང་ལ་ཨ་ནི་ཁོ་རང་ཞེ་བོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཁོ་གི་དེ་འདྲའི་ད་ཕུང་པོ་ཞུགས་འབུལ་བྱེད་ཉིན་མོ་དེ་ཡང་གང་ལྟར་ད་ཞེ་བོ་ཅིག་གང་ལྟར་ར་ཤི་ཡའི་མི་མང་དང་ཨ་ནི་ར་ཤི་ཡའི་གཞུང་ལ་ཁོ་གལ་ཆེ་བོ་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་དེ་རིང་གི་གང་ལྟར་ད་ཉིན་མོ་དེ་གང་ལྟར་གལ་ཆེ་བོ་ཅིག་ཆགས་དེ་རེད་བ། ད་ཡིན་ན་གང་ལྟར་དེ་འདྲའི་གལ་ཆེ་བོ་ཅིག་ཆགས་ཀྱི་ཡོད་བ་ན་གང་ལྟར་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་གང་ལྟར་ད་ལྟ་པུར་ཀོ་ཤོན་གྱི་དེ་ཕུང་པོ་ཞུགས་འབུལ་བྱེད་ཀྱི་ད་ཉིན་མོ་དེ་ལ་ཕར་ང་ཚོ་ཡི་ད་རྣམ་འགྱུར་དེ་འདྲ་ཞིག་བ་ད་དེ་དཔེ་ཁ་ལ་བ་ད་ཁྱད་མཚར་བོ་རོ་ཡང་མ་ཏིག་གང་ལྟར་ཐབས་སྐྱོ་རོ་བྱས་རོ་བ། ད་དེ་ཡང་ཐབས་སྐྱོ་དེ་ག་ཆ་ན་ཨ་ནི་དང་པོ་དེ་ལ་ད་མདང་དགོང་ད་ད་པུར་ཀོ་ཤོན་དེ་གང་ལྟར་ད་ཕུང་པོ་དེ་སྦས་ད་ཅི་ད་གང་ལྟར་ཕུང་པོ་ད་སྦས་ས་ད་ནི་ཁོ་རང་ད་འཚར་ལོངས་བྱུང་ས་དེ་རེད། ད་ར་ཤི་ཡའི་གྲོང་ཁྱེར་དེ་ད་སན་པི་ཛ་སི་པ་ཡོད་བ། ཨ་ནི་སན་པི་ཛ་སི་པ་ལ་ཁོ་རང་ད་ཕུང་པོ་དེ་ལ་གང་ལྟར་ཅིག་གང་ལྟར་ད་སྦས་ཀྱི་ཟེར་བ། ད་ཡིན་ན་ཕུང་པོ་སྦས་ཀྱི་ཡོད་ན་དེའི་སྐབས་སུ་ད་ཕུང་པོ་སྦས་དང་ཡང་མིན་ན་ཕུང་པོ་ཕར་ཞུགས་འབུལ་བྱེད་པའི་སྐབས་སུ་དེ་འདྲ་གི་མི་མང་པོ་ཞིག་རྩ་བ་ནས་ཡོང་ཐུབ་ཡོད་མ། ད་ཅི་ད་ད་ར་ཤི་ཡའི་མི་མང་མང་པོ་ཞེ་བོ་ཞིག་ད་དེའི་གང་ལྟར་ད་མྱ་ངན་གྱི་གང་ལྟར་དེ་རེད་མཛད་སྒོ་སོགས་ལ་ད་ཁོ་རང་ད་བཅར་ཡས་ཀྱི་དད་པ་ཡབ་དེ་ན་སུ་ཡང་ཡོང་ཐུབ་ཡོད་མ། ད་རྡོག་རྡོག་ཤོད་ན་གང་ལྟར་དེ་གི་གང་ལྟར་ཕུང་པོ་ཞུགས་འབུལ་བྱེད་མཛད་སྒོ་ནང་ལ་ཕལ་ཆེར་མི་30་40་མ་རེད་ཕལ་ཆེར་ཡོད་ས་མ་རེད་བ། ཨ་ནི་དེ་ནང་ལ་ད་མང་ཆེ་བ་ད་པུར་ཀོ་ཤོན་ཁོ་རང་གི་ཁྱིམ་ཚང་འདྲ་བོ་དང་ཨ་ནི་ཁོ་རང་གི་ཏེ་ཡིས་དང་མི་ཉེ་བོ་ཡོད་རྒྱུ་དེ་མ་གཏོགས་གཞན་མ་སུ་གང་ཞིག་སླེབས་ཐུབ་ཡོད་མ་རེད་བ། ཨ་ནི་སླེབས་མ་ཐུབ་ག་རྡོག་རྡོག་ག་རེ་ཟེར་ན་ཨ་ནི་ད་དེ་གང་ལྟར་ཕུང་པོ་ཞུགས་འབུལ་བྱེད་ས་ཡི་གང་ལྟར་ད་ས་ཆ་འགྲམ་ཚུ་ལ་གང་ལྟར་ར་ཤི་ཡའི་ཉེན་རྟོག་པ་དང་ཨ་ནི་དེ་འདྲ་གི་ད་གང་ལྟར་དམག་མི་ཞེ་བོ་ཞིག་གང་ལྟར་བཀྲམ་བཞག་རེད་བ། འོ་དེའི་ཤུགས་ལ་གང་ལྟར་ད་དེ་གི་ཉིན་མོ་དེ་གང་ལྟར་མཛད་སྒོ་ད་ཕུང་པོ་ཞུགས་འབུལ་བྱེད་ཉིན་མོ་དེ་གང་ལྟར་དཔེ་ཏིག་ཁ་ལ་ང་ཚོ་དོག་པོ་ཞེ་བོ་ཞིག་གང་ནས་བྱས་ཡིན་ནའང་རེད། ཡང་མ་གང་ལྟར་དེ་དཔེ་དེ་ད་ང་ཚོ་ཁ་ལོ་ད་སྤྱིར་བཏང་གི་གང་ལྟར་མི་ཅིག་ཤི་ཡོད་ག་ཚོད་ང་ཚོ་ད་དེ་འདྲ་ཅིག་ཞུགས་འབུལ་བྱེད་རོགས་འོ་དེ་འདྲ་བོ་ཞིག་གང་ལྟར་ཟེར་བཞག་ད་དེ་དེ་མ་གཏོགས་པ་དེ་ཞེ་བོ་ཞིག་རྒྱ་ཆེ་བོ་ཞེ་བོ་དང་ཡང་མ་ན་ཚང་མ་ཡི་གོ་ཡ་མཐོང་ཡ་རྒྱུ་ཅིག་རྩ་བ་ཉིད་ནས་གང་ལྟར་ར་ཤི་ཡའི་གཞུང་གིས་བྱེད་བཅུག་ཡོད་མ་རེད་བ། ཨ་ནི་དེ་བྱེད་མ་བཅུག་པའི་ད་གནད་འགག་དེ་ང་ཚོས་གོ་ཚིག་རོ། ད་དེ་གནད་འགག་ག་རེ་ཟེར་ན་ད་ལྟ་ང་ཚོ་པུར་ཀོ་ཤོན་འདྲ་བོ་ཆ་ན་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་ཁོ་རྦད་དེ་རྒྱལ་བཙོང་པ་དང་ནི་ཁོ་རྦད་དེ་ངོ་ལོག་པ་རེད་ཟེར་དེ་འདྲ་གི་ཅིག་གང་ལྟར་ཁོ་ལ་འགྲེལ་བཤད་རྒྱག་གི་ཡར་དེ་ན་ད་ལྟ་ར་ཤི་ཡའི་ནང་ལ་ཡོད་མི་མང་ཁྲི་སྟོང་ད་ཁྲི་སྟོང་འགྲིག་མ་སོང་མི་མང་སྟོང་ཕྲག་མང་པོས་ཁོ་ལ་རྦད་དེ་ཞེ་བོ་དད་པ་འདུག་བ། རྦད་དེ་སྐད་ཆ་དྲིས་པ་ལམ་སང་ག་ལ་ཟེར་ན་ཨ་ནི་ཁོ་རྦད་དེ་རྒྱལ་ཞེན་པ་རེད། རུ་ཨ་ནི་ཁོ་གང་ལྟར་རྦད་དེ་དྲང་པོ་དང་ཨ་ནི་བདེན་པ་གི་ཆེད་དུ་ལས་ཀ་བྱེད་ནས་ཡང་མ་ད་ལས་ཁོ་ཤི་ཡས་དང་དྲང་པོ་དང་བདེན་པ་གི་ཆེད་དུ་ཁོ་རྦད་དེ་ཤི་རེད་ལབ་མཁན་དེ་འདྲ་གི་ལབ་མཁན་མི་མང་དཔེ་མང་པོ་འདུག་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ཁོ་གི་ད་ལྟ་ཕའི་ཕུང་པོ་ཞུགས་འབུལ་བྱེད་ཉིན་མོ་དེ་ཞེ་བོ་མཛད་སྒོ་དང་རྒྱ་ཆེ་བོ་བྱས་རྒྱ་ཆེ་བོ་རེ་བྱས་པ་ན་ཨ་ནི་ར་ཤི་ཡའི་མི་མང་གི་ཡང་རྙོག་དྲ་བཤད་དང་དཀའ་ངལ་འཕྲད་ཁོ་ཉེན་ཁ་ཡོད་སོང་ཙང་ཨ་ནི། དེ་གང་ལྟར་དཔེ་ཞེ་བོ་གང་ལྟར་ཐབས་སྐྱོ་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་དེ་ཙམ་མ་ཟད་ད་དཔེར་ན་ད་ལྟ་ག་རེ་ཟེར་ན་དེ། ད་ལས་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་བའི་དུས་ན་ལ་དེ་ལས་ད་པུར་ཀོ་ཤོན་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་དེ་འདི་ད་ག་ཚ་དེ་ཝེག་ནེར་གྱི་དེ་རིང་དམག་དཔོན་གལ་ཆེ་ག་ལ་གང་འཚམ་ཅིག་ད་དེ་ནང་ལ་ཤི་འདུག་བ། འོ་དེ་འདྲ་སོང་ན་ནི་ཁོང་ཚོ་གི་ཕུང་པོ་དེ་ཡང་རྦད་དེ་ཚང་མ་ས་ཆ་གཅིག་ན་མཉམ་དུ་སྦས་མ་གཏོགས་བྱས་ན་ས་ཆ་ལོགས་ཀ་ལོགས་ཀ་ན་སྦས་ཚར་བ། འོ་དེ་གི་ཤུགས་ལ་གང་ལྟར་ད་མི་མང་ཞུགས་འབུལ་བྱས་གང་ལྟར་ཁོ་ཚོ་ཏིག་ཕར་ད་ཁ་སོ་གཏོར་བཞག་བ། ཨ་ནི་གལ་སྲིད་ཁོ་ཚོ་ཚང་མ་ཕྱོགས་གཅིག་ཚང་མ་ས་ཆ་གཅིག་ན་སྦས་བཞག་པ་ཡིན་ན་ཨ་ནི་མི་མང་ཚང་མ་དེ་ན་འཛོམས་ཀྱི་ཡོད་རེད་བ། ད་མི་མང་ལ་གང་ལྟར་ད་ཏིག་ཁ་ལོ་ད་མི་མང་ད་ཚང་མ་འགྲོ་ཐུབ་ཡོད་མ་དེ་ན་གང་ལྟར་དེ་ལ་ཏིག་མྱ་ངན་བྱས་ཚང་མ་མཉམ་དུ་འཛོམས་མེད་དེ་འདྲའི་ད་ཉེན་ཁ་ཡོད་སོང་ཙང་ཨ་ནི་གང་ལྟར་ཁོ་ཚོ་ཡང་རྦད་དེ་ས་ཆ་ལོགས་ཀ་ལོགས་ཀ་ལ་སྦས་བཞག་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ར་ཤི་ཡའི་གཞུང་ངོས་ནས་གང་ལྟར་ད་ཁོ་ཚོ་ཡི་ཕུང་པོ་དུར་མཆོད་བྱས་ཏེ་གང་ལྟར་ད་ད་ག་ད་བྱས་ཨ་ནི་དོ་དོ་བཤད་ན་གང་ལྟར་ད་དེ་རིང་སང་ཉིན་བྱས་ཨ་ནི་དེའི་རྗེས་ལ་རྦད་དེ་གང་ལྟར་ དྲན་པ་བྱེད་ཡ་འདྲ་བོ་ཅིག་བཟོ་ཡ་ཆེད་དུ་ཨ་ནི་དེ་འདྲ་བོ་བྱས་པ་དེ་ཨ་ནི་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ད་ང་ཚོ་ད་ལྟ་ཝེག་ནར་གོ་རི་པུར་གོ་ཤོ་ནི་ཡིན་ན་རེད། ཡང་ན་ཁོ་ཚོ་ཡི་དམག་དཔོན་གལ་ཆེ་དང་ད་ལྟ་སྦས་ས་དང་སྤྱིར་བཏང་གི་ད་ང་ཚོ་སྤྱིར་བཏང་གི་མི་ཞིག་གྲོངས་ན་ཁོ་ས་ཆ་ཅིག་སྦས་ཀྱི་རེད། འོ་དེ་འདྲ་སྦས་ཙམ་མ་གཏོགས་ཨ་ནི་ཡང་དེ་འདྲའི་ར་ཤི་ཡའི་གཞུང་གི་དམག་མི་ཡིན་ན་རེད། ཡང་མ་གང་ལྟར་དམག་མི་གྲོངས་དགོས་གྲོངས་འགྲོ་སྐབས་སུ་ཨ་ནི་ཁོ་ལ་དམིགས་བསལ་གྱི་དེ་ཡག་རུ་ང་ཚོ་ཅིག་སྤྲད་ཀྱི་རེད། གང་ཟག་ཁོ་ལ་ད་དེ་རེད། ང་ཚོ་ད་བྱས་རྗེས་བཞག་ལ་གཞིགས་བྱས་ནི་ཁོ་ལ་རྦད་དེ་ང་ཚོ་མྱ་ངན་ལ་ཤུགས་ཆེ་བོ་བྱས། ཡང་མ་ང་ཚོ་དེ་རེད་ད་མིང་གི་ཟུར་གང་ལ་ཤུགས་ཆེ་བོ་ཞིག་གང་ལྟར་ཁོ་རང་སྤྲད་ཀྱི་ཡོད་རེད་བ། འོ་དེ་འདྲ་རྩ་བ་ཉིད་ནས་ཡང་ད་དུང་བཤད་ན་ཁོ་ཚོ་ཕུང་པོ་དེ་གང་ལྟར་དེ་རེད་དམག་མི་གྲོངས་སྦས་སའི་ཕུང་པོ་ན་སྦས་ཡ་མ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་རྦད་དེ་ཐེབས་ཐེབས་ཀྱི་བཟོ་འདྲ་ཞེ་བོ་བྱས་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་ད་ལྟ་པུར་གོ་ཤིན་གྱི་དེ་རེད་མྱ་ངན་བྱེད་ཀྱི་ཚོགས་འདུ་དེ་ལ་འགྲོ་ཡ་མ་རེད་བ། ཨ་ནི་དེ་འགྲོ་ཡ་ཚབ་ལ་ད་པུ་ཏིན་ད་ལྟ་ར་ཤི་ཡའི་དེ་རེད་ཀྱི་ད་ང་ཚོ་པུ་ཏིན་དང་ང་ཚོ་ལས་ཁུངས་གལ་ཆེ་བ་ད་ལྟ་ར་ཤི་ཡའི་གཞུང་གི་ལས་ཁུངས་གལ་ཆེ་བ་ད་ཁྲེ་མིན་ལབ་ཡ་རེད་བ། འོ་དེ་གི་ནང་ལ་རྦད་དེ་ད་གཞུང་གི་ལས་ཀ་ཤུགས་ཆེ་བོ་བྱེད་ཡ་མ་རེད། གང་ལྟར་ཞེ་བོ་དེ་འདྲའི་སྒང་ལ་བྲེལ་བ་བྱས་ཙམ་མ་གཏོགས་རྦད་དེ་ཁོ་ཡི་དེ་འདྲ་ག་རེ་ཟེར་དེ་པུར་གོ་ཤིན་གྱི་དེ་འདྲ་གི་ད་ཕུང་པོ་དེ་འདྲ་ཞུགས་འབུལ་བྱེད་ཉིན་མོ་དེ་གང་ལྟར་ཅིག་འགྲོ་ཡ་མ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལས་པུར་གོ་ཤིན་ལ་གང་ལྟར་ད་ར་ཤི་ཡ་གཞུང་གི་ནང་མི་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་དཔེ་ཐབས་སྐྱོ་བོ་ཡིན་ན་རེད། ཡང་མ་གང་ལྟར་རྦད་དེ་ཡ་མེད་བཏང་ཡ་རེད། དེ་འདྲ་དེ་གང་ལྟར་ཅིག་བྱས་སོང་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་དཔེར་ན་ད་ལྟ་དེ་ག་རེ་ཟེར་ན་ད་ལྟ་པུ་ཏིན་དེ་ད་ང་ཚོ་ག་རེ་ཟེར་ན་དེ། དེ་ལྟ་དེ་པུར་གོ་ཤིན་གྱི་དེ་རེད་ད་ང་ཚོ་ད་ལྟ་ཕུང་པོ་ཞུགས་འབུལ་བྱས་དེ་ཉིན་མོ་དེ་ལ་གང་ལྟར་མ་བཅར་རེད། དེ་གི་ཡང་རྦད་དེ་པུ་ཏིན་གྱི་ནས་དེ་རེད་ད་ང་ཚོ་མདའ་གི་བཟོ་འདྲ་ཡིན་ནའང་རེད། ཡང་ན་གང་ལྟར་པུ་ཏིན་གྱི་བཟོ་རྣམ་འགྱུར་གྱི་བཟོ་ཤུགས་ཆེ་ཞེ་བོ་ཞིག་བསྟན་རེད་བ། ཨ་ནི་ད་དེ་ག་རེ་བསྟན་ལབ་ན་ཨ་ནི་ད་གང་ལྟར་ང་པུ་ཏིན་ལ་གང་ལྟར་དེ་རེད་ངོ་རྒོལ་བྱེད་མཁན་བཟོ་འདྲ་ཡིན་ནའང་རེད། ཡང་ན་ང་པུ་ཏིན་ལ་གྱེན་ལོག་བྱེད་མཁན་ཡིན་ན་ཨ་ནི་དེ་ངས་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་གི་མ་རེད་ལབ་ནི་དེ་གསལ་བོ་གསལ་རྐྱང་པུ་ཏིན་གྱིས་བསྟན་རེད་བ། ད་སྤྱིར་བཏང་ད་དེ་འདྲ་རྣམ་འགྱུར་ད་ཁ་སང་ཐོ་རངས་ད་དེ་པུར་གོ་ཤིན་བསད་ཚར་རེད་རྗེས་ལ་དེ་འདྲ་བསྟན་ཏེ་རེད། ཡིན་ན་ད་གོ་ནས་ཡང་ད་ལན་ཡང་ཁོ་དེ་འདྲ་ཅིག་བས་ད་ཞིག་བསྟན་རེད་བ། ད་དེ་གང་འདྲ་ཞིག་བསྟན་ལབ་ན་ཨ་ནི་ད་སྤྱིར་བཏང་དེ་ད་ང་ཚོ་ད་ག་རེ་ཟེར་ན་དེ་ད་པུ་ཏིན་ཁོ་རང་གིས་གང་ལྟར་ད་བསམ་པ་ནང་ལྟར་གྱི་ད་པུར་གོ་ཤིན་དེ་བསད་ཚར་རོ། ད་གང་ལྟར་ཁོ་རང་གི་དགྲ་བོ་དེ་མེད་པ་བཟོས་ཚར་རོ་བ། ད་ཁོ་རང་གི་དགྲ་བོ་མེད་པ་བཟོས་ཚར་ན་གང་ལྟར་ད་ཁོ་རང་གི་དགྲ་བོ་དེ་ལ་དགའ་བོ་བྱེད་མཁན་གྱི་དེ་རེད་ར་ཤི་ཡའི་མི་མང་མང་པོ་ཞེ་པོ་དང་གང་ལྟར་མི་མང་སྟོང་ཕྲག་མང་པོ་ཁོ་ལ་དགའ་བོ་བྱེད་རོ་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེའི་མི་མང་དེ་ཚོ་གི་ངོས་ནས་གང་ལྟར་ད་པུར་གོ་ཤིན་བསད་མཁན་དེ་གང་ལྟར་པུ་ཏིན་ཡིན་པ་གོ་ཚིག་རོ་བ། འོ་དེ་འདྲ་སོང་ན་སྤྱིར་བཏང་ད་པུ་ཏིན་གྱིས་ནི་དེ་གང་ལྟར་ལྟད་མོ་བཟོ་འདྲ་ཞིག་འཁྲབ་བྱས་ཨ་ནི་རྦད་དེ་ད་གང་ལྟར་ཁོ་རང་བསད་རེད། དེ་ཡིན་ན་ཁོ་རང་གི་བསད་མི་ཚོ་དེ་འདྲ་གི་ད་དཔེ་མཛད་སྒོ་དེ་ལ་བཅར་བྱས་གང་ལྟར་ར་ཤི་ཡའི་མི་མང་ཁ་ཁ་ཐབས་ཤེས་ར་བྱས་ད་ཡག་རོ། ད་གང་ལྟར་ད་ཁོ་ག་ལ་ད་ཁོ་ལ་སྐྱོན་བརྗོད་བྱས་ན་གང་ལྟར་ངའི་བསད་མི་ཚོ་དེ་འདྲ་བྱས་ནས་ཁོ་རྦད་དེ་དཔེ་བཅར་ཨ་ནི་རྦད་དེ་མྱ་ངན་ཟེར་ན་དེ་མ་འགྲིག་གི་ཟེར་གལ་ཡ་མ་རེད། དེ་ན་ཁོའི་འགྲོ་ཡ་མ་རེད་བ། ད་དེ་དཔེ་མཁྲེགས་པོ་ཞིག་རོ་བ། འོ་དེ་གི་ཤུགས་ལ་གང་ལྟར་ད། ང་ལ་གང་ལྟར་ད་དེ་འདྲ་གི་ད་གྱེན་ལོག་བྱེད་མཁན་དང་ངོ་རྒོལ་བྱེད་ན་ངས་ཏག་ཏག་བཟོ་ཡིན་ལབ་ནི་གསལ་བོ་གསལ་རྐྱང་། ད་དེའི་ཤུགས་ལ་གང་ལྟར་མི་སུ་ཞིག་གང་ལྟར་མི་མང་སུ་ཞིག་ནས་གང་ལྟར་ཁོས་ཐར་པ་བཏང་གི་མེད་ལབ་མཁན་དེ་གང་ལྟར་ཁོས་གང་ལྟར་ཕའི་རྣམ་འགྱུར་བཟོ་འདྲ་གསལ་བོ་གསལ་རྐྱང་བསྟན་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་མདང་དགོང་དེ་རིང་ལ་གང་ལྟར་ད་པུར་གོ་ཤིན་གྱི་དེ་འདྲ་ཕུང་པོ་ཞུགས་འབུལ་བྱས་ཏེ་ད་གང་ལྟར་དེ་དཔེ་ཐེབས་ཐེབས་ཀྱི་བཟོ་འདྲ་ད་གང་ལྟར་ཞེ་བོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་མང་པོ་ཞེ་བོ་ཅིག་ལ་གང་ལྟར་ད། ག་ལ་ད་གང་ལྟར་དཀའ་ངལ་ཞེ་བོ་སྤྲད་ཡིན་ན་ཡང་ན་གང་ལྟར་ཁོང་ཚོ་རྩ་བ་ཉིད་ནས་གང་ལྟར་ད་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དང་རྩ་བ་ཉིད་ནས་གང་ལྟར་ད་གང་ལྟར་དགའ་གི་ཡོད་མ་རེད་བ། ད་དེ་དང་དགའ་གི་མེད་པ་ག་རེ་ཟེར་ན་ད་ང་ཚོ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་མང་གི་པུར་གོ་ཤིན་ལ་ལྟ་སྟངས་དང་ཨ་ནི་པུ་ཏིན་གྱི་པུར་གོ་ཤིན་ལ་ལྟ་སྟངས་དེ་རྦད་དེ་ལོགས་ཀ་རེད་འདུག་ལབ་པ། ད་མི་མང་གིས་ན་ཁོ་རྒྱལ་ཞེན་པ་རེད་ལབ་ཡོད། ཨ་ནི་པུ་ཏིན་ཁོ་རྒྱལ་བཙོང་པ་རེད་རོ། འོ་དེའི་ཤུགས་ལ་མི་མང་དང་པུ་ཏིན་གཉིས་བར་ལ་ད་ཧེ་བག་ཤུགས་ཆེ་ཤོས་སླེབས་འདུག་ད་སྤྱིར་བཏང་དེ་ཧེ་བག་སླེབས་ཡ་ལ་ཉེན་ཁ་ཡོད་རོ། ཉེན་ཁ་ག་རེ་ཟེར་ན་ཡང་པུ་ཏིན་གྱིས་བསད་ཐུབ་པའི་ཉེན་ཁ་ཡོད། དེ་ན་གང་ལྟར་དེ་འདྲ་གི་ཉེན་ཁ་ཡོད་ན་མི་མང་གིས་ཅག་ཁོ་ལབ་ཡི་སྐབས་སུ་ད་ཕའི་གང་ལྟར་ད་ན་ཚ་ད་མ་སོང་ན་ད་དཔེ་ལྗིད་ཁོག་ཆེ་བོ་ཆགས་ད་ར་བ། འོ་དེ་འདྲ་སོང་ད་ཡང་སང་ཉིན་གནངས་ཉིན་ཡང་མ་ན་པུ་ཏིན་ལ་རྗེས་ལ་དཀའ་ངལ་སོང་ན་ཅིག་ད་འཕྲད་སྲིད་སོང་རོ། ད་ཡིན་ན་དེ་འཕྲད་ཀྱི་ཡིན་ན་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་རོ། ད་སྤྱིར་བཏང་གང་ལྟར་ད་ལྟའི་ཆ་ལ་ད་པུ་ཏིན་ཁོ་རང་གི་ངོས་ནས་ད་གང་ལྟར་དེ་འདྲའི་དཀའ་ངལ་ཞིག་ཡོང་དགོས་དེ་ཁོས་གསལ་བོ་གསལ་རྐྱང་གོ་ཚིག་ར། དེ་ལ་ཞེད་པའི་ཁོ་ཡང་གྲ་སྒྲིག་དང་འཆར་གཞི་ཞིག་ཕལ་ཆེར་ད་བྱས་ཀྱི་བསམ་རོ། ཨ་ནི་ད་དེའི་རྗེས་ལ་འདི་ད་ལྟ་མདང་དགོང་དུ་ད་ང་ཚོ་པུར་གོ་ཤིན་གྱི་ཕུང་པོ་ཞུགས་འབུལ་བྱས་ཚར་རྗེས་ལ་ད་བྱས་དང་འབྲེལ་བའི་ཐོག་དེ་ད་ང་ཚོ་ཨ་རི་གི་ངོས་ནས་ད་དེ་ཡང་ཏིག་ཙམ་ད་དེ་པུར་གོ་ཤིན་ཤི་ཡས་དང་འབྲེལ་བའི་ཐོག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བསྟན་ད་བསྟན་གྱི་ལབ་ན། ཨ་ནི་ད་དེ་ད་ང་ཚོ་ག་ས་ད་ད་ལན་པུར་གོ་ཤིན་ཤི་ཡས་ཡིན་ན་རེད། ད་གནམ་གྲུ་བརྡབ་སྐྱོན་ཤོར་ཡས་དེ་གང་ལ་100%གང་ལྟར་ར་ཤི་ཡའི་གཞུང་གི་དེ་རེད་ག་ད་ཐེ་ཇུས་ཀྱི་བཟོ་འདྲ་ཡོད་པའི་བཟོ་འདྲ་ཡིན་ན་རེད། གང་ལྟར་དེ་གང་ལ་100%གང་ལྟར་ར་ཤི་ཡའི་གཞུང་གི་གང་ལྟར་ཅིག་ག་ད་འཆར་གཞི་བཟོ་འདྲ་བཏིང་ཡོད་པའི་ག་ད་ད་ཕའི་ག་ལ་ད་གནས་ཚུལ་གྱི་བཟོ་འདྲ་ཅིག་ག་ད་ལྟའི་ཆ་ལ་ད་ཨ་རི་གཞུང་གི་ག་ནས་ད་ག་ད་མ་བསྟན་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་ད་ང་ཚོ་ད་པུར་གོ་ཤིན་གྱི་དེ་རེད་ད་ཕུང་པོ་དེ་ད་ཞུགས་འབུལ་བྱས་དང་འབྲེལ་དང་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ཡང་དེ་རིང་ད་དེ་རིང་ར་ད་ང་ཚོ་སྤྱི་ཟླ་ད་ 8་པ་གི་ཚེས་30་གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་འདི་གེ་པན་ལབ་མཁན་དེ་ནང་ལོགས་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་མི་གི་དེ་འདྲ་གཞུང་ཟིན་ཡ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་ག་འདྲ་བྱུང་ལབ་ན་ད་དེ་ད་དེ་རིང་ད་ལྟ་ཞོགས་པ་ད་ལྟ་ང་ཚོ་ད་ལྟ་གེ་པན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གེ་པན་གཞུང་གི་དེ་རེད། ང་ཚོ་ད་ང་ཚོ་TV་ལབ་ཡམ་དེ་རེད་གི་ད་ང་ཚོ་གསར་ཁང་འདྲ་ཞིག་འདུག་བ། འོ་དེ་གི་ནང་ལ་ད་དེ་ག་བོན་ལབ་མཁན་གྱི་ད་དམག་དཔོན་ཟེར་བ་ཁ་ཤས་ཤིག་མར་འཐེན། ཨ་ནི་ཁོ་ཚོ་གི་གསལ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ཁོ་ཚོ་གི་ནི་ག་འདྲ་ད་ག་བོན་གཞུང་གི་ད་ང་ཚོ་སྲིད་འཛིན་ཡག་རོ་འོ་ཁོ་རྦད་དེ་ད་ཁོ་གི་ག་འདྲ་ད་ག་ད་ཕེ་ང་ཚོ་འཛིན་སྐྱོང་བྱེད་གཞུང་དེ་ད་ཁོ་ཚོ་གི་རྦད་དེ་ག་ད་རྩ་མེད་བྱས། ད་དེ་གི་ཤུགས་ལ་ག་འདྲ་ད་ད་ལྟའི་ཆ་ག་འདྲ་ཕེ་ག་བོན་ལབ་མཁན་གྱི་ནང་ལ་ག་འདྲ་ད་ད་ལྟ་དམག་མི་གི་མ་སེམས་ཀྱི་སྔོན་གྱི་གཞུང་དང་འབྲེལ་བ་ཡོད་རྒྱུ་ད་དེ་རིང་ང་ཚོ་གྲོས་ཚོགས་ཡིན་ནའང་རེད། ཡང་མིན་ན་ག་ད་ད་ལས་ཁུངས་མང་པོ་ཡོད་རེད། འོ་དེ་ཚོ་ཚང་མ་ག་ད་ཁོ་ཚོ་གི་སྒོ་བརྒྱབ་ཟེར་བ། ཨ་ནི་དེ་སྒོ་བརྒྱབ་པ་ཙམ་མ་ཟད་ཨ་ནི་རྦད་དེ་ད་ས་མཚམས་ཡང་ཚང་མ་སྒོ་བརྒྱབ་ཟེར་བ། འོ་དེ་གི་མཉམ་དུ་ག་ད་ད་ལྟའི་ཆ་ལ་ད་ག་བོན་ལབ་མཁན་དེ་གི་ད་ག་ད་ཕེ་གཞུང་གི་དབང་ཆ་ཚང་མ་ང་ཚོ་དམག་མི་གིས་ཟིན་བསྡད་ཡིན་ལབ་མཁན་དེ་རིང་ག་ད་ཕེ་ཁོ་ཚོ་གི་གསལ་བསྒྲགས་ག་ཚོད་ག་ད་གལ་ཆེ་བོ་ཞེ་བོ་ཞིག་ག་ད་བྱས་ར་བ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་ད་ང་ཚོ་ག་བོན་གྱི་ནང་ལ་ད་ལྟ་དམག་མི་ངོས་ནས་གཞུང་ཟིན་མེད་ཀྱི་སྒང་ལ་ཡང་ཁོ་ཚོ་གི་ད་རྒྱུ་མཚན་དེ་ག་རེ་བྲིས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་བ་ལ་ད་ང་ཚོ་གཟའ་ཉི་མ་གི་ཉིན་དེ་ལ་ད་ང་ཚོ་ག་བོན་ལབ་མཁན་དེ་ད་ཕལ་ཆེར་ག་བོན་ལ་ཟེར་བ། འོ་དེའི་ནང་ལ་ད་ང་ཚོ་དེ་འདྲའི་དམངས་གཙོ་གི་ག་འདྲ་འོས་བསྡུ་ཞིག་འགྲོ་བ། འོ་དེའི་འོས་བསྡུ་ནང་ལ་ད་ལྟ་སྲིད་འཛིན་སུ་ཐོབ་ལབ་ན་ང་ཚོ་འདི་ཐོབ་ཤག་ད་དེ་ག་རེ་ཟེར། ད་ཨ་ལི་བོང་གོ་ལབ་མཁན་འདུག་བ། འོ་དེའི་སྲིད་འཛིན་དེ་ཐོབ་ཡོད་རེད་བ། ད་དེ་ཐོབ་ཡིན་ན་ད་ལྟ་དམག་མི་ག་རེ་སྐད་ཆ་བཤད་ལབ་ན་ད་དེ་གི་སྲིད་འཛིན་འོས་བསྡུ་ཐོབ་རྒྱུ་དེ་རྦད་དེ་ཚང་མ་ཁོ་གི་རྦད་དེ་བྱེད་ངན་བཤམས་རྒྱུ་ཡང་མིན་ན་ཁོ་གི་དེ་རེད་ག་ད་གཡོ་སྒྱུ་བཟོ་རེད་རྩིས་བྱས་ནས་ཁོ་ལ་ཐོབ་རྒྱུ་རེད། ད་དོ་ཤ་འདི་ག་ད་འོས་བསྡུ་དེ་རྩ་བ་ཡིན་ན་གཙང་མ་ཡང་མ་རེད་ཟེར་བ། འོ་དེ་འདྲ་ཞིག་བྱས་ནས་ཁོ་ག་ད་རྦད་དེ་མ་ད་སྲིད་འཛིན་ནས་ཕུད་བྱས་ཨ་ནི་ད་ག་བོན་ལབ་མཁན་རྒྱལ་ཁབ་ནང་ལ་ད་ག་ད་རྦད་དེ་ཁྲིམས་དང་མཐུན་པའི་དེ་རེད་ག་ད་གཞུང་ཅིག་ཡོང་བའི་ཆེད་དུ་ཨ་ནི་ཁོ་ཚོས་རྦད་དེ་ད་གཞུང་ག་ད་དབང་ཆ་ད་ལྟའི་ཆ་ལ་ག་ད་དམག་མི་གིས་ཟིན་པ་ཡིན་ལབ་མཁན་དེ་རེད་ག་ད་ཕེ་རྒྱུ་མཚན་ཅིག་སྤྲད་ཀྱི་འདུག་བ། ད་དེ་རེད་རྒྱུ་མཚན་སྤྲད་ཀྱི་ན་ད་གནས་ཚུལ་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ད་ང་ཚོ་དེ་ག་རེ་ཟེར་ད་དེ་ག་བོན་གྱི་ད་ལྟ་སྲིད་འཛིན་ད་ལྟ་ཨ་ལི་བོང་གོ་དེ་ཡང་ད་ལྟ་ག་བ་ཡིན་མིན་ག་ད་གསལ་བོ་རྩ་བ་ཉིད་འདུག་ཤ་ད་ག་ད་དམག་མི་གིས་ཟིན་བཞག་རེད་བ། ད་ཡིན་ན་ཟིན་ན་ཁོ་ད་ལྟ་ག་བ་བཅུག་ཡོད་རེད་ཡང་མིན་ན་ཁོ་ག་བ་ཉར་ལབ་མཁན་ད་ལྟའི་ཆ་ལ་གལ་གསལ་བོ་ཟེར་གལ་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་ད་ལྟ་ཡང་ད་ལྟའི་ཆ་ལ་གོ་ནས་ཡང་ད་ལྟ་ཨ་ཧྥེ་རི་ཁ་ལུང་པ་ནང་ལ་ཡང་དེ་འདྲའི་ག་ད་དམག་མི་གི་གཞུང་ཟིན་མེད་དཀའ་ངལ་ཞིག་སླེབས་བསྡད་འདུག་བ། ད་དེ་ཡང་ད་ལྟ་དཔེར་ན་དེང་སང་ཉེ་ཆར་ད་ང་ཚོ་ད་ཨ་ཧྥེ་རི་ཁ་ལུང་པ་ད་ནི་ཇར་གྱི་ནང་ལ་དེ་འདྲའི་ད་དམག་མི་གི་གཞུང་ཟིན་མེད་དེ་འདྲའི་གི་རྙོག་དྲ་ཡོང་རྙོག་དྲ་ཡོང་བ་ཙམ་དེ་གི་རྙོག་དྲ་ད་རུང་ཡང་འགྲོ་བསྡད་ད་འདི་དཀའ་ངལ་དེ་སེལ་ཐུབ་ཡོད་མ་རེད་བ། འོ་དེ་སེལ་མ་ཐུབ་ཀྱི་ངེས་ད་ངེས་ལ་ཡང་དེ་འདྲའི་གི་ཕེ་གནས་ཚུལ་དེ་ད་དྲག་པོ་བྱུང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་ག་རེ་ཟེར་ད་ལྟ་དེ་རིང་ད་ལྟ་ང་ཚོ་དམག་མི་གི་གཞུང་ཟིན་ས་གི་རྒྱལ་ཁབ་ད་ལྟ་གོ་བོན་དང་ད་ལྟ་ག་བོན་དང་ཨ་ནི་ད་ལྟ་ཁ་སང་དུ་ད་དམག་མི་གི་གཞུང་ཟིན་རྒྱུ་དེ་རིང་རྒྱལ་ཁབ་ད་ལྟ་ཞིམ་ས་གི་གཞུང་ཟིན་ས་རྒྱལ་ཁབ་ད་ལྟ་ནི་ཇར་གཉིས་ཀ་སྔོན་མ་ད་ལྟ་ཧྥ་རན་སི་གི་དེ་རིང་ག་ད་མི་སེར་སྤེལ་ས་གི་དེ་རིང་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་ཕེ་ད་ལྟ་ཨ་ཧྥེ་རི་ཁ་ལུང་པ་ནང་ལ་ཡོད་རྒྱུ་ག་ད་དམག་མི་དེ་ཚོ་གི་ངོས་ནས་ག་ད་ཁ་ལོ་ཁོ་ཚོ་གི་ད་རྣམ་འགྱུར་སོར་ག་རེ་བསྟན་གི་ལབ་ན་ད་དེ་བས་ད་ག་ད་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ད་ཨ་ཧྥེ་རི་ཁ་ནང་ལ་ཞེ་པོ་སྟངས་འཛིན་བྱེད་ཡས་དང་ཡང་མིན་ན་ཨ་ཧྥེ་རི་ཁ་ནང་ལ་ཞེ་པོ་ཞིག་ཕེ་ཡ་ང་ཚོ་ཁ་ལོ་ད་དབང་ཆ་ཟིན་མེད་དེ་ག་ད་ཏིག་སི་ད་ཉུང་རུ་བཏང་ཡང་མིན་དེ་མེད་པ་བཟོ་ཡས་ཀྱི་ཆེད་དུ་ནི་ཁོ་ཚོ་ཅིག་བྱེད་ཀྱི་ཡོད་དེ་རིང་ག་ད་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་ད་ཕྱོགས་གཞན་མ་ཅིག་ནས་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ཡུ་རོབ་ལབ་མཁན་དེ་གི་གང་ལྟར་དབང་ཆ་དང་ད་སྟོབས་ཤུགས་དེ་འདྲ་ཨ་ཧྥེ་རི་ཁ་ནང་ང་ཚོ་སྔོན་མ་ལོ་རྒྱུས་གང་ཐིག་ཡོད་རེད་བ། འོ་ད་དེ་ཞེ་པོ་ཅིག་གང་ལྟར་ཉམས་འགྲོ་གི་ཡོད་རེད་བ། ད་དེ་གང་ལྟར་ཉམས་འགྲོ་ལ་ད་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་གང་ལྟར་ཨ་ཧྥེ་རི་ཁ་ནང་ལ་གང་ལྟར་ད་ཨ་ཧྥེ་རི་ཁ་གི་མི་མང་གི་བསམ་པ་ཅིག་དང་ཡང་མིན་ན་ཨ་ཧྥེ་རི་ཁ་ནང་ལ་ཡོད་རྒྱུ་གཞུང་འཛིན་པ་དེ་ཚོའི་བསམ་པ་ཅིག་གང་ལྟར་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ལ་ད་ད་ལྟའི་ཆར་རྒྱ་ནག་དང་ར་ཤི་ཡ་ལ་བསྡད་ཀྱི་ཡོད་རེད་བ། ད་དེ་དཔེར་ན་ཆ་བཞག་ན་ད་ལྟ་སྔོན་མ་ད་ཨ་ཧྥེ་རི་ཁ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆབ་སྲིད་མཁས་དབང་ཁ་ཤས་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ཡུ་རོབ་དང་ད་ལྟ་རྒྱ་མི་གཉིས་ཀྱི་དེ་འདྲ་ད་ང་ཚོ་ཕ་ཨ་ཧྥེ་རི་ཁ་ལུང་པ་ལ་རྒྱབ་སྐྱོར་བྱེད་སྟངས་དེ་རྦད་དེ་ལོགས་ཀ་རེད་ཤག་ལབ་རེད། ད་དེ་ལོགས་ཀ་གང་འདྲ་རེད་འདུག་ལབ་ན་ཨ་ནི་ད་ལྟ་གལ་སྲིད་ཡུ་རོབ་ངོས་ནས་དེ་འདྲའི་ཨ་ཧྥེ་རི་ཁ་ལུང་པ་དུ་རྒྱབ་སྐྱོར་སོགས་ལ་བྱས་པ་ན་དེ་སྐབས་ད་ཡུ་རོབ་ངོས་ནས་པེ་ཤག་ཞིག་སྤྲད་བྱས་འདུག་ལབ་ས། པེ་ཤག་དེ་ད་ལྟ་དེ་ང་ཚོ་གཞུང་ཟིན་མཁན་དང་ཡང་མིན་ན་གཞུང་གི་དཔོན་རིགས་སྤྲད་རེད་བ། འོ་དེ་སྤྲད་བཞག་ནི་ཁོ་ཚོ་གི་རྒྱབ་སྐྱོར་དེ་རྫོགས་ཤག་ལབ་བ། ཨ་ནི་ད་གམ་དེ་འདྲ་གི་པེ་ཤག་ཞིག་སྤྲད་ཡོང་ན་དེའི་པེ་ཤག་ཚང་མ་མི་མང་གི་ལག་པ་ལ་རག་གི་ཡོད་དམ་མེད་ལ་རྦད་དེ་ཐེ་ཚོམ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ཡུ་རོབ་ཀྱི་རྒྱབ་སྐྱོར་བྱས་ཏེ་ཞེ་དྲག་སེ་གང་ཧང་སང་སེ་མི་འདུག་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྒྱ་ནག་གི་རྒྱབ་སྐྱོར་བྱས་ཏེ་རྦད་དེ་ཡག་ག་འདུག་ལ། དེ་ག་འདྲ་སེ་ཡག་ལབ་ན་ཨ་ནི་དེ་ལ་རྒྱ་ནག་གི་ཕའི་ཨ་ཧྥེ་རི་ཁ་ལུང་པ་ལ་རྒྱབ་སྐྱོར་དེ་པེ་ཤག་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་ད་ལྟ་ཨ་ཧྥེ་རི་ཁ་ལུང་པ་ནང་ལ་ཟམ་པ་མེ་འཁོར་ལྕགས་ལམ་ཨ་ནི་རི་ལི་ལྕགས་ལམ་ཨ་ནི་དེ་ལྟ་ང་ཚོ་ག་རེ་ཟ་དེ་འདྲ་གི་ད་ག་ད། ད་ང་ཚོ་དཔལ་འབྱོར་དང་འབྲེལ་བའི་དེ་ག་འཛུགས་སྐྲུན་ཞེ་པོ་ཅིག་ག་ད་རྒྱ་ནག་གིས་བྱས་རེད་བ། འོ་དེ་གི་ཤུགས་ལ་ག་ད་ཐད་ཀར་མི་མང་དང་ཚང་མ་ལ་ཕན་ཐོགས་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཀྱི་ག་ད་དེ་རེད། རྒྱབ་སྐྱོར་བྱས་ཏེ་རྒྱ་ནག་རྒྱབ་སྐྱོར་དེ་རྦད་དེ་ག་ལ་དེང་དང་ལྡན་པ་འདུག་ཟེར་བ། འོ་དེ་འདྲ་ཞིག་ཅན་ད་ལྟའི་ཆར་གང་ལྟར་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་གང་ལྟར་ད་རྒྱ་ནག་གི་སྟོབས་ཤུགས་དེ་གང་ལྟར་ཞེ་པོ་ཞིག་འཕེལ་འགྲོ་ཡ་རེད་བ། ཨ་ནི་འཕེལ་བ་ཙམ་མ་ཟད་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་སྡོམ་ཚིག་ཅིག་ག་རེ་བརྒྱབ་ལ་ཟེར་ན། Africa is the second China ལབ་ཀྱི་རེད། རྡོག་རྡོག་བཤད་ན་ད་རྒྱ་ནག་གཉིས་པ་དེ་ཨ་ཧྥེ་རི་ཀ་ཆགས་ལ། རྡོག་རྡོག་དེའི་ཤུགས་ལ་གང་ལྟར་ད་ཨ་ཧྥེ་རི་ཀ་ཚང་མ་རྒྱ་ནག་གི་གང་ལྟར་ད་མཐའ་སྐོར་རྒྱུ་ཡང་རྒྱ་ནག་གི་ཟ་རྒྱུ་ར་ཆགས་དེ་ལ་རེད་བ། འོ་དེ་ཚོ་ལ་ད་རྡོག་རྡོག་གི་ལྟ་ཅིག་རྡོག་རྡོག་གི་སྡོམ་ཚིག་ག་རེ་བརྒྱབ་ལ་ན། ཨ་ནི་ད་ལྟའི་ཆར་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཨ་ནི་ད་དེ་འདྲ་ང་ཚོ་ག་ས་འདི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཤུགས་རྐྱེན་དེ་སྐྱོ་རུ་འགྲོ་བའི་དེ་གསལ་པོ་གསལ་རྐྱང་ཆགས་ཡ། ད་དེ་རྡོག་རྡོག་བཤད་ན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ང་ཚོ་ད་ང་ཚོ་རྒྱལ་ཁབ་ཡིན་ན་རེད། ཡང་མིན་ས་ཁུལ་ག་བ་ཞིག་ན་ཁོང་ཚོ་གི་ད་ཤུགས་རྐྱེན་དེ་ག་འདྲ་སྤེལ་ལབ་ན། ཨ་ནི་ད་དེ་ད་ང་ཚོ་ཆབ་སྲིད་གང་བྱས་ན་གང་ལྟར་དམངས་གཙོ་དེ་ཁ་ལ་ཁུར་བྱས་ནི་ཁོང་ཚོ་ཤུགས་རྐྱེན་སྤེལ་བསྡད་ཀྱི་རེད་བ། ཨ་ནི་དཔལ་འབྱོར་བྱས་ན་ང་ཚོ་མ་རྩའི་རིང་ལུགས་དེ་གང་ལྟར་ཁ་ལ་ཁུར་ནས་ཤུགས་རྐྱེན་སྤེལ་ཡོད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ལ་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་དམངས་གཙོ་གི་གཞུང་ཚང་མ་ད་དམག་མི་གི་མགོ་རྟིང་སློག་ཡོད་རེད་བ། ཨ་ནི་དམག་མི་མགོ་རྟིང་སློག་ཡོད་སྐབས་སུ་ད་གང་ལྟར་དམག་མི་གཞུང་ཟིན་པའི་སྐབས་སུ་ད་དེ་གས་ཡག་ག་ཟེར་ཡ་མ་རེད། གང་ལྟར་ད་ཡང་མིན་ན་སྲིད་དབང་སྒེར་གཅོད་རིང་ལུགས་རེད། ཡང་མིན་ན་གང་ལྟར་མི་ཚོགས་པ་ཁ་ཤས་ཟིན་མཁན་ཅིག་མ་གཏོགས་གཞན་མ་གས་ལྟ་སོ་སོ་མེད་བ། ད་སྤྱིར་བཏང་ད་དང་པོ་ད་དམག་མི་གི་གཞུང་ཟིན་ཏེ་དཔེ་མི་མང་གཅིག་བྱེད་གཉིས་བྱེད་ད་དེ་འདྲ་གི་ད་རྣམ་འགྱུར་སོགས་བསྟན་དེ་ག་དེ་ཡིན་ན་མཐའ་མ་ད་གས་ད་དམག་མི་གི་གཞུང་ཟིན་ན་ཞེ་པོ་ཧང་སང་སི་གས་མེད་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ལ་གང་ལྟར་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ར་ཤི་ཡ་རྒྱ་ནག་ཡང་མིན་ན་ཆབ་སྲིད་ཁོ་རང་གི་ནང་ནས་འཕོ་འགྱུར་ཏིག་ཞིག་ཡང་གསར་བ་ཞིག་སླེབས་འགོ་ཚུགས་ཡོད། ད་གང་ལྟར་དམངས་གཙོ་གི་ཉམས་བྱས་ཨ་ནི་ཡང་དམར་ཤོག་དང་དེ་འདྲའི་གང་ལྟར་ད་ཕེ་དམར་ཤོག་ཡང་མིན་དེ་རིགས་སྲིད་དབང་གི་རྗེས་འགྲོ་ལུགས་ཀྱི་དེ་རིགས་གང་ལྟར་ཕེ་ད་གང་ལྟར་ཡོ་ལང་གི་སོར་ཤུགས་ཆེ་བོ་ཞིག་གང་ལྟར་སླེབས་ཅིག་འགོ་ཚུགས་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་ཨ་ཧྥེ་རི་ཀ་ནང་ལ་ཡང་དེ་འདྲ་གི་ད་དམག་མི་གཞུང་ཟིན་མེད་ཅིག་འགོ་ནས་བྱུང་ཤག་ཨ་ནི་འགོ་ནས་བྱུང་བ་ཙམ་མ་ཟད་ད་གང་ལྟར་ད་ལྟའི་ཆར་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་གང་ལྟར་དེ་དམག་མི་གི་གཞུང་ཟིན་མེད་དེ་རྦད་དེ་ཉི་མ་ཉི་མ་ལ་མང་རུ་འགྲོ་ཡ། ཨ་ནི་མང་རུ་འགྲོ་བ་ཙམ་མ་ཟད་ད་ལྟའི་ཆར་ལ་ད་རྦད་དེ་མི་མང་པོ་ཞིག་བསམ་ཚུལ་ག་རེ་རེད་ཟེར་ན། ད་རྦད་དེ་ད་ལྟ་དམག་མི་གི་གཞུང་ཟིན་དེ་རྦད་དེ་འགྲིག་གི་རེད། དེ་དཔེ་ཡག་པོ་རེད་ཟེར། དེ་ཙམ་མ་ད་རུང་ད་ལྟ་ཕན་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་ཁ་ཤས་ད་རུང་དམངས་གཙོ་གཞུང་རོ་དཔེར་ན་ཚོ་ནའི་ཇི་རི་ཡ་འདྲ་བོ་དང་ད་ཁ་ཤས་རེད་བ། འོ་ད་དེ་ཚོ་ད་དམག་མི་གི་ཟིན་དགོས་ད་ནི་དེ་འདྲའི་བསམ་ཚུལ་ཞིག་འདི་རེད་ཡ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ཨ་ཧྥེ་རི་ཀ་ནང་དེ་འདྲའི་དཀའ་ངལ་འཕྲད་རེད་བ་ཅིག་ཆགས་བསྡད་འདུག་ཨ་ནི་དེ་ཡིན་དཔེར་ན་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ནང་ཆ་བཞག་ད་ལྟ་དཔེར་ན་ད་ང་ཚོ་སུ་དན་ལ་ད་ལྟའི་ཆར་དམག་མི་གི་ཟིན་བསྡད་རེད་བ། ཨ་ནི་དེ་ཡིན་ད་ལྟ་ནི་ཇར་ལ་ནི་དེང་སང་ཉེ་ཆར་དམག་མི་གི་ཟིན་བསྡད་པ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་དེ་ནི་ཇར་གི་ཁྱིམ་མཚེས་རྒྱལ་ཁབ་དེ་ད་མ་ལི་དང་ད་ལྟ་བུར་ཀི་ན་ཧྥ་སོ་གཉིས་ཆར་དམག་མི་གི་ཟིན་བསྡད་རེད་བ། ཨ་ནི་ད་ལྟ་ཅཱད་ལ་ནི་རྒྱལ་ཁབ་དེ་ཡང་ཕལ་ཆེར་དམག་མི་གི་ཟིན་བསྡད་རེད་བ། ཨ་ནི་དེ་ཡིན་ཕལ་ཆེར་སེན་ཊྲལ་ཨ་ཧྥེ་རི་ཀ་ལ་ནི་ད་ཕལ་ཆེར་དེ་འདྲ་ཅིག་ཟིན་བསྡད་རེད་བ། ཨ་ནི་ད་གོ་བན་དམག་མི་ཟིན་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་རུང་ལྟ་ཡ་རེད། ད་ལྟ་ནའི་ཇི་རི་ཡ་དང་དེ་ཚོ་ཡང་ག་རེ་བྱེད་འདུག་ལ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆར་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡང་དེ་འདྲ་གི་ད་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ར་ཡོང་བ་ཞིག་ཆགས་བསྡད་འདུག་ཨོ། ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་གསུམ་པ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་བ་ར་ད་ཕྱི་ཟླ་8པའི་ཚེས་ཕལ་ཆེར་ད་ལྟ་28་29ནང་ལ་ཆགས་ཕལ་ཆེར་29ཡིན་ཟེར་བ། འོ་དེ་ཚོ་ནང་ལ་ད་ལྟ་རྒྱ་ནག་གི་ནས་དེ་རིགས་ཀྱི་ད་རྒྱ་ནག་གི་དེ་རིགས་ས་བཀྲ་གི་བཟོ་འདྲ་གང་ལྟར་གསར་བ་ཞིག་བསྟན་རེད་བ། ཨ་ནི་དེ་གི་ས་བཀྲ་དེ་ནང་ལ་ད་ལྟ་རྒྱ་གར་གྱི་ཡིན་ལ་ཡིན་དེ་རེད། ད་རྒྱ་གར་གྱི་ད་ལྟ་ས་ཁུལ་ད་ལྟ་ཨ་རུ་ན་ཅལ་དང་ཨ་ནི་ད་ལྟ་ཨག་སའི་ཆིན་ལབ་མཁན་དེ་ད་གང་ལྟར་དེ་ག་རེ་ཟེར་དེ་ས་བཀྲ་ནང་གང་ལྟར་བཅུག་བཞག་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་དེ་གི་ས་ཆ་དེ་ཚོ་གང་ཚོ་རྒྱ་ནག་གི་ཡིན་ལབ་མཁན་དེ་འདྲ་གང་ལྟར་བས་ཁོང་ཚོ་གི་ད་འགྲེལ་བཤད་གསལ་བོ་གསལ་རྐྱང་རྒྱག་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ལྟ་ང་ཚོ་ད་ལྟ་ཨ་རུ་ན་ཅལ་འདྲ་བོ་དང་ད་ལྟ་ཨག་སའི་ཆིན་ལབ་མཁན་དེ་ད་ལྟ་རྒྱ་ནག་གི་ངོས་ནས་ཡིན་ཟེར། ད་ད་ལས་ཙམ་མ་སྔོན་མ་རང་ལ་དེ་ཡོད་དཔེར་ན་ད་དེ་རྒྱ་ནག་གི་ངོས་ནས་ད་ཨ་རུ་ན་ཅལ་ལབ་མཁན་དེ་གང་ལྟར་བོད་ལྷོ་རེད། ད་ང་ཚོ་ཨིན་ཇི་གི་ནང་སོང་ན་ Southern Tibet ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ད་གང་ལྟར་བོད་དེ་རྒྱ་ནག་གི་ས་རེད་བ། འོ་དེ་ས་བ་ནས་སོང་ཙང་ད་གང་ལྟར་དེ་གི་ས་ཆ་དེ་གང་ལྟར་རྒྱ་ནག་ལ་བདག་གི་ཡོད་ཟེར་གང་ལྟར་སྔོན་མ་རང་ཅིག་ལབ་དེ་ཡོད་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ད་ད་ལྟ་དེ་ད་ལྟ་ལ་དྭགས་ཕྱོགས་ལ་ཡོད་རྒྱུ་དེ་རིགས་ཀྱི་ད་ཨག་སའི་ཆིན་ལབ་མཁན་གང་ལྟར་རྒྱ་ནག་གི་ཡིན་ལ། ད་སྤྱིར་བཏང་དེ་གི་ས་ཁུལ་དེ་ད་ལྟའི་ཆར་རྒྱ་ནག་གི་འོག་ལ་ཡོད་རེད་བ། ད་དེ་ཡང་ད་རྒྱ་ནག་གི་ཡིན་ལ་གནད་འགག་ག་དུས་ལབ་ན་དེ་ད་ལྟ་དེ་གི་ས་ཆ་དེ་གང་ལྟར་རྒྱ་གར་གྱི་ཡིན་ན་རྒྱ་གར་གྱི་ཡིན་ལབ་ཀྱི་ཡོད། ད་དེ་ག་རེ་ཟེར་ན་ད་ལྟ་ཨག་སའི་ཆིན་ལབ་མཁན་ཏིག་ཙམ་ད་ཇམ་མུ་ཀ་ཤི་མིར་ཏིག་ཙམ་ཉེ་བོ་ཡོད་རྒྱུ་དེ་རིགས་གང་ལྟར་ས་ཁུལ་ཞིག་ནས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ན་རྒྱ་གར་གྱི་ནས་ག་དུས་ཡིན་ན་དེ་ང་ཚོ་ཡིན་ལབ་ཀྱི་ཡོད། ད་དཔེར་ན་ད་རྡོག་རྡོག་འདི་ག་འདྲ་བྱུང་ན་ནི། ད་འདི་འགོ་ཚུགས་ལ་ད་ང་ཚོ་ཏིག་ཇམ་མུ་ཀ་ཤི་མིར་གནས་སྟངས་དེ་འགོ་ཚུགས་རེད་བ། ད་འདི་ད་ལྟ་ག་རེ་ཟེར་ན་ད་ལྟ་ང་ཚོ་གི་ད་ང་ཚོ་ཇམ་མུ་ཀ་ཤི་མིར་ལབ་ཡི་སྐབས་སུ་ད་རྒྱ་གར་ཁོ་རང་འོག་ལ་དེ་མ་གཏོགས་གཞན་མ་ང་ཚོ་ཞེ་དྲག་ད་ཅིག་ལྟ་གི་ཡོད་མ་རེད་བ། ད་ཡིན་ན་ད་རྒྱ་གར་གཞུང་གི་ངོས་ནས་ད་ཇམ་མུ་ཀ་ཤི་མིར་ལ་འགྲེལ་བཤད་དེ་རྦད་དེ་ལོགས་ཀ་ཞིག་རྒྱག་གི་ཡོད་རེད་བ། ད་དེ་ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་རྒྱ་གར་གཞུང་གི་གང་ལྟར་ཇམ་མུ་ཀ་ཤི་མིར་ལབ་མཁན་གྱི་ས་མཚམས་དེ་ད་ལྟ་གི་ས་མཚམས་དེ་མེད་ཟེར་བ། ཨ་ནི་དེ་ལས་བརྒལ་རྗེས་རྦད་དེ་ས་ཆ་ཁ་ཤས་ད་ལྟ་པ་ཀི་སི་ཐན་འོག་རེད་བ། ཨ་ནི་ས་ཆ་ཁ་ཤས་ད་ལྟ་རྒྱ་ནག་འོག་ལ་ཡོད། དཔེར་ན་ད་རྒྱ་ནག་འོག་ལ་ཡོད། ད་ལྟ་རྒྱ་ནག་གི་ལབ་ཡག་གི་ཨག་སའི་ཆིན་ལབ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེའི་ས་ཆ་ཚང་མ་ཇམ་མུ་ཀ་ཤི་མིར་ཚུད་ལ། དཔེར་ན་ད་ང་ཚོ་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེ་ལ་ད་ལྟ་དེ་ག་རེ་ཟེར་ན་POK ལབ། POK ལབ་སོང་Pakistan Occupied Kashmir ལབ། ད་དོ་ཤན་དེ་གང་ལྟར་པ་ཀི་སི་ཐན་གྱི་ས་རེད་ཟེར་བ། འོ་དེ་འདྲ་སོང་འདི་ས་ཆ་དེ་ང་ཚོ་ཡིན་ལབ་བ། ཨ་ནི་དེ་ལྟར་རྒྱ་ནག་གི་འོག་ལ་ཡོད་དེ་ད་ལྟ་ང་ཚོ་ཨག་སའི་ཆིན་ལབ་ཡིན་སྔོན་མ་ད་1962སྐབས་སུ་རྒྱ་ནག་གི་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡང་དེ་ལྟར་རྒྱ་གར་ཡིན་ལ། ཨ་ནི་དེ་ཡིན་ལབ་པ་ཙམ་མ་ཟད་དཔེར་ན་ད་སྔོན་མ་ད་རྒྱ་གར་གྱི་གྲོས་ཚོགས་ནང་ལ་ད་རྒྱ་གར་གྱི་ད་ལྟ་ནང་སྲིད་བཀའ་བློན་ད་ཨ་མི་ཏ་ཤ་གིས་ནི་ག་འདྲའི་སྐད་ཆ་ཤུགས་ཆེ་བོ་ལབ་སོང་། ག་རེ་ལབ་ཟེར་ན་ཨ་ནི་གང་ལྟར་ གང་ལྟར་འདི་གི་ས་ཆ་དེ་ཚོ་གང་ལྟར་ད་མཐའ་མ་དེ་ལ་ཚུར་ལེན་གྱི་ཡིན་ཟེར། ལེན་པ་ཙམ་མ་ཟད་གང་ལྟར་མཐའ་མ་དེ་ལ་གང་ལྟར་ད་དྲག་པོ་གི་ཐོག་གང་ལྟར་དམག་ཡང་རྒྱག་དགོས་བྱུང་རྒྱབ་བྱས་དེ་ལེན་གྱི་ཡིན་ཟེར་དེ་རིགས་གང་ལྟར་ད་དཔེ་རྣམ་འགྱུར་བསྟན་སོང་། འོ་དེ་འདྲ་བསྟན་པ་དེ་ཅང་རྒྱ་ནག་གི་ངོས་ནས་ཨ་ནི་ད་ཡང་དེ་འདྲ་ཁ་སང་ཚོ་ལ་ས་བཀྲ་ནང་ལ་ཡང་མགོ་ནས་དེ་འདྲ་གང་ལྟར་ད་ནན་བཤད་བཟོ་བ་བྱས་ཤིག་ད་ནི་དེ་འདྲ་ཡང་དཔེ་བསྟན་འདྲ་བོ་ཅིག་བྱས་འདུག་བ། ད་ཡང་དེ་འདྲ་བསྟན་གྱི་གང་ལྟར་ད་རྒྱ་གར་དེ་འདྲ་ད་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ནས་དེ་ལ་ཡང་དཔེ་དེ་ལན་གྱི་སོར་ཤུགས་ཆེ་བོ་རྒྱག་ཡོད་འདུག་གང་ལྟར་ད་དེ་དཔེ་དེ་ཁྲིམས་དང་མཐུན་པ་མ་གཏོགས་ཡིན་ན་ཡང་དེ་དཔེ་དེ་གཞི་རྩ་མེད་པའི་དེ་འདྲ་གང་ལྟར་ད་དཔེ་ད་ང་ཚོ་ཁ་ལོ་ད་ས་བཀྲ་བཟོ་ར་རེད་ལབ་ནས་དེ་འདྲ་གང་ལྟར་དཔེ་ད་ཅིག་ཁོ་ཚོ་ལན་སོགས་རྒྱག་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་ས་བཀྲ་དེ་ད་གང་ལྟར་སྔོན་མ་རྒྱ་ནག་གི་སྟེང་གི་འདུག་བ། ད་དེ་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་ད་ལྟ་གི་དེ་ལ་བསྟན་ཡ་དེ་གལ་ཆེ་ག་རེ་ལབ་ན་ཨ་ད་དེ་ད་ལྟ་ཁ་སང་དེ་བ་རང་ད་ང་ཚོ་དེ་ད་ལྟ་ཨ་ཧྥི་རི་ཀ་ནང་ལ་ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ལ་ད་ལྟ་G20་གི་ཚོགས་འདུ་ཚོགས་ཡོད་པ། འོ་དེ་ཚོགས་འདུ་ནང་ལ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཆ་ཐུག་ཡོད་རེད་བ། ཨ་ནི་ཁོ་གཉིས་ཐུག་བྱས་དེ་རེད་ད་ས་མཚམས་ཀྱི་དཀའ་ངལ་སྒང་ལ་ཁོ་གཉིས་སྐད་ཆ་བཤད་ཡོད་རེད་བ། ཨ་ནི་དཀའ་ངལ་སྐད་ཆ་བཤད་པ་ཙམ་མ་ཟད་ཨ་ནི་ས་མཚམས་ནང་གང་ལྟར་ཏིག་ཙམ་ད་ང་ཚོ་ཁ་ལོ་ད་ཏིག་ཙམ་གང་ལྟར་དཀའ་ངལ་དེ་གང་ལྟར་ད་ཉུང་རུ་བཏང་ཡག་ལ་ཁོ་ཚོས་གང་ལྟར་དེ་འདྲ་གི་ད་མོས་མཐུན་སོགས་བྱུང་ཡོད་དེ་འདྲའི་གནས་ཚུལ་ཐོན་ཡོད་རེད་བ། འོ་དེ་དེའི་ཚར་རྗེས་ལ་ཡང་དེ་ས་བཀྲ་དེ་བསྟན་ཡང་དེའི་ཤུགས་ལ་ཡང་དེ་ས་བཀྲ་བསྟན་གྱི་གནད་འགག་ཆགས་ཡོད་རེད་བ། དེ་ལས་ཡང་གལ་ཆེ་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་ད་ལྟ་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ལྟ་སྤྱི་ཟླ་9་པའི་ཚེས་ཕལ་ཆེར་10་12་ཚོ་ལ་ད་ལྟ་རྒྱ་གར་ནང་ལ་དེར་G20་གི་ཚོགས་འདུ་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡང་ཡོང་ཡ་ཡིན་པའི་སྐད་ཆ་བཤད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ཡང་གཞི་བཞག་བྱས་ཡང་རྒྱ་ནག་གི་ངོས་ནས་ཏིག་ཙམ་ད་གང་ལྟར་ད་ལྟ་ས་མཚམས་དང་དེ་འབྲེལ་ནས་སྐད་ཆ་བཤད་ཡོད་ན་ཨ་ནི་ད་དེའི་སྒང་ལ་གང་ལྟར་ཆ་རྐྱེན་ཡིན་ན་མ་ད་དེའི་ས་བཀྲ་དེ་བཞག་དགོས་ཡོད་དོ། དེ་འདྲའི་གང་ལྟར་རྦད་དེ་ཅིག་ཆེད་དུ་ཨ་ནི་ཕལ་ཆེར་བསྟན་རྒྱུ་རོགས་ཅིག་མེད་རེད་བསམ་དེ་རིགས་ཀྱི་ད་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་དེ་རིང་པ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་དེ་རིང་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་དེ་ད་ང་ཚོ་ཝེག་ནར་གྱི་སྐོར་ཡང་དེ་ད་ང་ཚོ་ཨ་ཧྥི་རི་ཀ་གི་དེ་རེད། ཨ་ཧྥི་རི་ཀ་ནང་ལ་དམག་མི་གི་གཞུང་ཟིན་མེད་ད་ལྟ་རྒྱ་ནག་གི་ས་བཀྲ་དེ་ཡང་ད་འབྲེལ་བ་དང་ད་དེ་རིང་དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་འགྲོ་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གི་ཡིན། ཨ་ནི་ཚང་མ་ཡིས་གཟིགས་རོགས་ཞེས་གླེང་། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།